སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་འདི་ཡིན་ད་ང་ཚོ་ད་ནི་འདི་སང་ཉིན་ནས་བྱས་པ་ང་ཚོ་ཕར་ད་དབྱར་གནས་གྲོལ་རྗེས་ཅིག་ག་ཡི་ཕར་བཏང་ཆབ་ཞུགས་དང་འདྲ་བྱས་རྗེས་ཉི་མ་15་ཙམ་ཞིག་ང་ཚོ་དགའ་ལྡན་དགོན་པའི་ད་ཅིག་འཆར་གཞི་བང་སྒྲིག་རིས་ཐོ་བྱས་འདུག་ད་ཆོས་ན་ཉི་མ་15་བྱུང་བསྡད་ཀྱི་ཡོད་རེད་པ། ད་འདི་ཕར་བཞག་འགྲོ་གི་ཡོད་རེད། འདི་བྱས་འདུག་ད་ད་རེས་ང་ཚོ་འདི་དྲང་ངེས་ལེགས་བཤད་སྙིང་པོ་འདི་ད་འདི་མཚམས་འདིར་བཞག་རྒྱུ་བྱས་ནི་སྒྲོ་འདོགས་འགོག་ཐབས་བྱེ་བྲག་ཏུ་འགོག་པ་ཟེར་དེ་ཡིན་པ། ཡི་གེ་གཅིག་ད་དགག་བྱ་སྤྱིར་འགོག་པ་ཟེར་གཅིག་དང་སྒྲོ་འདོགས་འགོག་ཐབས་བྱེ་བྲག་ཏུ་འགོག་པ་ཟེར་གཉིས་ཡོད་པའི་ནང་ནས་ད་འདི་བཞག་རྒྱུ་བྱས། ཨ་ནི་ང་ཚོ་གཞུག་གུ་ལ་ཡང་ཡོན་པའི་ཁ་ཐུག་དེ་ད་འདི་ནས་མར་ཁ་ཐུག་མར་འགོ་ཚུགས་འགྲོ་གི་ཡིན། ད་གཞུག་གུ་ཅིག་བྱས་ནས་ནི། ཤོག་གྲངས་63་དེ་རེད་འདུག་གོ། ད་ནི་ང་ཚོ་ལག་པ་ཡོད་དེ་ཡོད་དེ་63་དེ་ནས་རེད་ཤག་དེ་ནས་བྱས་བྱས་ནི་ང་ཚོ་ཁ་ཐུག་ཡར་འགོ་ཚུགས་འགྲོ་ཡ་ཞུ་བ་དེ་ཡིན་ད། ད་འདིའི་དཀྱིལ་དེ་ངས་དེ་རིང་ཁྱེད་རང་ཚོ་སྐད་ཆ་ཏོག་ཙམ་བཤད་རེད་བ། དེ་བཤད་འདོད་དོ། ཨ་ནི་ཁྱེད་རང་ཚོ་དེ་ཡག་པོ་ཅིག་གསན་ཤོག་ཨ། ངས་དེ་རིང་འདི་ནས་མར་ཅིག་ང་རང་སྒེར་གྱི་ཅིག་ད་ལྟ་བར་དུ་ཅིག་ད་དགོན་པ་བསྡད་པ་ཟེར་ནས་མི་འདུག་ད་ལྟ་བར་དུ་ཅིག་སློབ་གཉེར་ཅིག་ད་ཐེབས་ཆག་ཅིག་ཨ་ལ་པ་ལ་ཞིག་ཁྲ་ལ་ཁྲིམས་པར་ཅིག་རྒྱབ་ཤོར་རེད། འོ་དེའི་ཅིག་ཕ་གིའི་ཉམས་མྱོང་ཟེར་ནས་མི་འདུག་དེ་འདྲའི་གི་ཐོག་ནས་ངས་ཁྱེད་རྣམ་པ་ལ་ཡ་ཨ་མི་ཏོག་ཙམ་ཕར་ཅིག་ཞུས། འདི་ཁྱེད་རྣམ་པས་ཅིག་གསན་ཤོག་ཨ། འོ་དེ་ཡིན་ད། ཨ་ནི་དེ་རིང་ང་ཚོ་ཕལ་ཆེར་དཔེ་ཁྲིད་ཀྱི་རྩིས་གཞི་དེ་ཕལ་ཆེར་འདི་འདྲ་ཅིག་གི་ཐོག་ནས་ཕར་ཕྱིན་བཞག་ན་ཕལ་ཆེར་འགྲིག་ས་རེད། དེ་ཡིན་ད། ད་དེ་ཡིན་ད། ཁྱེད་རང་ཚོས་ང་ཡང་ཅིག་དགེ་རྒན་བཤད་ཅིག་ཅིག་རྩིས་ཅིག་ད་ངས་ཁྱེད་རང་ཚོ་ལ་ཡ་དགེ་རྒན་བྱེད་ཐུབ་ཀྱི་ཡོད་ནའི་འདྲ། དགེ་རྒན་བྱེད་ཐུབ་ཀྱི་མེད་ནའི་འདྲ། ད་དེ་འདྲ་ཅིག་གི་ཐོག་ནས་དགེ་རྒན་གྱི་མིང་རེ་ཅིག་འཁྱེར། ཁྱེད་རང་ཚོ་གང་གས་ཅིག་གི་དད་པ་དག་སྣང་རེ་ཅིག་བྱས་ཅིག་དགའ་སྣང་རེ་ཅིག་བྱས་ཅིག་རྒན་ལགས་ཡོད་སར་དཔེ་ཁྲིད་ག་ཡོང་གི་ཡིན། དཔེ་ཁྲིད་རོགས་བྱེད་ཅིག་དེ་འདྲ་བྱས་ད་ང་ཚོ་དགའ་སྣང་རེ་བྱས་ཅིག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ངས་ཁྱེད་རྣམ་པས་ཅིག་དགེ་རྒན་གྱི་དངོས་གནས་པའི་དོན་དང་མཐུན་པར་ཅིག་ད་ཚད་གཞི་ལོན་པར་ཅིག་དེ་འདྲ་བྱེད་དུ་ཡོང་གི་ཡོད་ན་མེད་ན་དེ་མི་ཤེས་ཏེ། གང་ལྟར་ད་ང་ཚོ་གང་ག་ཅིག་དམ་ཚིག་མཐུན་པོ་རེ་ཅིག་གཅིག་གིས་གཅིག་ལ་ཕར་ཚུར་ཅིག་དགའ་སྣང་རེ་ཞུས་པ་ཅིག་གཅིག་གིས་གཅིག་ལ་ཚུར་ཤ་ཚ་རེ་ཅིག་ཅིག་ཡོད་པ་ཅིག་བྱས་ཅིག་འདི་གི་ཐོག་ནས་འདི་བཤད་འདོད་དང་། ངས་འདི་ནས་མར་ད་ཅིག་བསླབ་བྱ་རེ་ཅིག་ཕྲན་བུ་ཞིག་ཁྱེད་རྣམ་པ་ལ་ཡ། ད་ག་རེ་ཟེར་ལབ་ཡོང་འདོད་དོ། ངས་བསླབ་བྱ་བྱས་བྱས་རྦད་དེ་ལམ་རིམ་རེད། ད་ག་ནང་བཞིན་གྱི་ཅིག་གི་མདོ་སྔགས་གང་གི་ཕྱི་ནས་ཀྱང་བསམ་བློ་བཏང་པ་ཡིན་ན་ཡང་ཅིག་གི་རྟོགས་པ་ཉམས་ལེན་རྒྱུད་ལ་སྐྱེས་བྱས་དེ་འདྲའི་གི་ཐོག་ནས་ཉམས་མྱོང་རྒྱུས་ཡོད་ཀྱི་ཐོག་ནས་ད་བསླབ་བྱ་བརྒྱབ་ན་ཀྱང་ཁག་ཁག་ཅིག་ཡོད་མ་རེད། ད་ཡིན་ནའི་གྲྭ་ས་སླེབས་ཡག་གི་རྩིས་གཞི་དེ་ཕལ་ཆེར་ང་གྲྭ་པ་རྒན་པ་རེ་ཅིག་ཆགས་བསྡད་ཀྱི། དེ་རིང་ཕལ་ཆེར་དེ་གས་ཀྱི་དཀྱིལ་ནས་བསམ་བློ་བཏང་སོང་ན་ཕལ་ཆེར་ང་གྲྭ་པ་རྒན་ཤོས་ཡིན་ཟེར་ནས་ཕལ་ཆེར་ཕྱོགས་སྙེགས་སུ་ཆགས་འདུག་ད། ག་རེ་ཟེར་ལབ་འདོད་དོ། ང་གྲྭ་པ་དང་པོ་བྱས་དུས་དེ་སྤྱི་ལོ་1983་ལོ་ལ་ཡ་གྲྭ་པ་དང་པོ་བྱས་པ་རེད། ད་སྔོན་མ་93། ཨ་ནི་2003། ད་2021་བྱས་འདུག་སེ་སླེབས་ཡོང་དུས་ད་ལོ་མང་པོ་ཞེ་པོ་ཅིག་ཕྱིན་ཚར་འདུག་ག་དེ་ད་ཨ་ནི་དཔེ་ཆ་ལྟ་ཡག་དེ་ཁྱེད་རང་རྣམ་པའི་སྔོན་ལ་ཡང་ངས་བལྟས་ཤོག་སོང་ཙང་ད་ང་ཉམས་མྱོང་རེ་བལྟས་ཚེ་ད་ང་འཛིན་གྲྭ་དེ་མ་སོང་ན་ནི་རྩིས་ཡོང་དུས་ད་འཛིན་གྲྭ་ང་ཐོབ་ཀྱི་རེད། ད་ཤེས་ཚད་ད་ཅིག་བསམ་བློའི་འགྲོ་སྟངས་ད་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དེ་འདྲའི་གི་ཐོག་ནས་ད་ང་ཡག་ག་ཁྱོན་ནས་ཡོད་མ་རེད་ད། གནས་ཚུལ་ཁ་ཤས་ཀྱི་སང་ལ་ད་ཁྱེད་རང་ཚོ་ལས་ད་དཔེ་རྒྱུན་ནས་ལྡབ་བརྒྱ་ཕྲག་མང་པོས་ད་ང་སྡུག་སྡུག་སྡུག་སོར་ཅིག་རེད། དངོས་གནས་དཔེ་སུ་སུ་སུ་གདོང་ལ་ཐུ་ལུད་རྒྱབ་དགོས་ངོ་ཚ་དགོས་ས་དེ་འདྲའི་སོར་ཅིག་རེད་དེ། ད་ཡིན་ནའི་ག་རེ་ཟེར་ལབ་དུས་ད་འཛིན་གྲྭ་དེ་ང་རྒན་པ་རེ་ཆགས་བསྡད་ཀྱི་ཡོད་ཙང་ད་ངས་ད་འདི་བར་དུ་ཅིག་གྲྭ་ཚང་བསྡད་པའི་ཉམས་མྱོང་ཟེར་ནའི་འདྲ། ང་རང་ཅིག་དཔེ་ཆ་རེ་ཅིག་ཁྲ་ལ་ཕྲན་བུ་རེ་ཅིག་ཅིག་རྒན་རིན་པོ་ཆེ་རྣམ་པ་གཉིས་སྐུ་མདུན་ལ་ཡར་འདི་བལྟས་པ་རེད། དེ་འདྲའི་གི་ཉམས་མྱོང་ཟེར་ནའི་འདྲ། དེ་འདྲའི་གི་ཐོག་ནས་ངས་ཁྱེད་ཚོ་ལ་མར་བསླབ་བྱ་ཡག་པོ་ཅིག་ཅིག་ཕར་ཅིག་ཕུལ་བཞག་ན། ཨ་ནི་འདི་ཁྱེད་རྣམ་པས་ཡང་ཟིན་བྲིས་འདྲ་མར་བཏབ། ཨ་ནི་ཁྱེད་ཚོ་ད་ལྟ་འདི་ཊེབ་རེ་ཀོཌ་དེ་འདྲ་ནང་ལ་མང་པོ་བཅུག་བསྡད་ཀྱི་འདུག་ག་དེ་འདྲའི་གི་འདི་བྱས་འདུག་དང་ཡང་དེ་ཚོ་ཕར་ཡག་པོ་ཅིག་ཕར་ཅིག་ཉན་བྱས་འདི་ཤེས་ཤེས་ན་ཡག་པོ་ཆགས་རེད། ད་འདི་རེད་ཤག་ལྟོས་ཨ། ང་ཚོ་ཅིག་ད་ལྟ་ཁྱེད་རང་ཚོ་ཁག་ཅིག་ད་ལྟ་དཔེ་ཞེ་པོ་ཅིག་ད་ཞོགས་པ་ཆུ་ཚོད་8་པ་ཙམ་ནས་ང་ཚོ་དཔེ་ཁྲིད་ཚོགས་བྱས་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ཉི་མ་གཅིག་ལ་ཕལ་ཆེར་དཔེ་ཁྲིད་ཐེངས་མ་གཉིས་ཙམ་གསུམ་ཙམ། ཨ་ནི་ཆོས་ར་ཐེངས་མ་གཉིས་ཙམ། ཁ་ཤས་ཁ་ཤས་ཀྱི་ས་ནས་ཡང་ཁྱེད་རང་ཚོ་འཛིན་གྲྭའི་དཔེ་ཁྲིད་ཅིག་ཡོང་བསྡད་ཀྱི་འདུག་ཐུན་མོང་དཔེ་ཁྲིད་ཅིག་ཡོང་བསྡད་ཀྱི་ཡོད་རེད། ཡང་སུ་སུ་ཅིག་ཕ་གིའི་བྱ་བའི་རྒན་སྐུ་མདུན་ལ་ཟུར་ཁྲིད་བྱས་བྱས་ཅིག་ཡོང་བསྡད་ཀྱི་དེ་འདྲ་ཟེར་འདོད་དོ། ཕལ་ཆེར་ངས་འདུག་ཚོད་དཔག་སོ་ཞིག་གཡུག་སྡོད་དུས་དོ་ཁྱེད་རང་ཚོ་ཁག་ཅིག་ཉི་མ་གཅིག་ལ་ཚར་དྲུག་ཙམ་ཚོགས་ཀྱི་ཡོད་ས་རེད། འདི་ཚོགས་ཀྱི་ཡོད་ས་རེད། ད་ང་ཚོ་དཀའ་ལས་ཅིག་ཤུགས་ཆེན་པོ་ད་ག་རང་མོ་ཞིག་རྒྱབ་བསྡད་ཀྱི་ཡོད་རེད་པ། ཨ་ནི་ཆོས་ར་ཚར་གཉིས་ཚོགས་ཀྱི་ཡོད་རེད། ཉིན་གུང་གི་ཆོས་ར་གཅིག་ཚོགས། དགོང་དག་ཆོས་ར་ནི་ང་ཚོ་ཕྱི་ཐག་ཆོད་ཁུར་ཚོགས་ཀྱི་ཡོད་རེད། སྤྱིར་བཏང་དགོན་པ་རང་གི་སྒྲིག་འཛུགས་ཀྱི་ཐོག་ནས་བརྩིས་ཡོང་དུས་ད་ཆུ་ཚོད་7:30་ནས་11་བར་དུ་རེད། ད་དེ་བར་དུ་ཁྱེད་རང་ཚོ་བསྡད་ཤེས་ཀྱི་ཡོད་ད། 11་ནས་གྲོལ་གྱི་ནས་འདྲ་གྲོལ་གྱི་མེད་ནས་འདྲ་ཁྱེད་རང་ཚོ་འདོད་པ་སོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་སྒྲིག་འཛུགས་རེ་བྱས་ན་འོ་ད་འདྲ་ཞིག་རེད། 7:30་ནས་8:30་བྱས། 9:30་བྱས། 10:30་11་ཟེར་ལབ་འདོད་དོ། ད་ཆུ་ཚོད་3:30་ཙམ་ཞིག་གཏོང་དེ་གི་ཙམ་ཞིག་ད་དགོང་དག་ཆོས་ར་དེ་རྒྱུན་རིང་པོ་རེ་ཅིག་ཚོགས་དགོས་ཀྱི་ཡོད་རེད། གྲོས་འདོན་འདོན་དེ་ཏོག་ཙམ་ཤོར་བ་ཆོས་ར་ནང་ཕལ་ཆེར་ཆུ་ཚོད་2་ཙམ་ཞིག་མེད་འགྲོ། སྡོམ་པ་མང་པོ་རང་སྐྱོར་གྱི་ཡོད་མ་རེད། ད་ང་ཚོ་སྡོམ་པ་ཉུང་ཉུང་རེ་བྱས་བྱས་རྟགས་གསལ་རྩོད་ཡ་དེ་གལ་ཆེན་པོ་རེད་བྱས། ད་དང་པོ་རྒན་རིན་པོ་ཆེ་གི་འཆར་གཞི་བང་སྒྲིག་འདི་དེ་རེད་ད། དེ་བྱས་དུས་ད་ང་ཚོ་གང་ག་དཔོན་སློབ་དགེ་ཕྲུག་ཚང་མས་ག་རེ་བྱེད་དགོས་ཟེར་ན་དུས་ད་དཀའ་ལས་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད། སྤྱིར་བཏང་ཆུ་ཚོད་24་ནང་ལ་ཡང་བསམ་བློ་བཏང་སོང་ན་ད་ཉན་ཡག་ཆུ་ཚོད་གཅིག་དྲུག་བདུན་དེ་རེད་ཅིག་མ་གཏོགས་ཁ་ཤས་ཁྱེད་རང་ཚོ་དེ་དཀྱིལ་ལ་ཡང་ཁ་ཤས་དཔེ་བཙུན་པོ་ཡག་པོ་ཞེ་པོ་ཅིག་ཧ་ལས་པ་ལྟ་བུ། ཞོགས་པ་ད་ལྟ་ཆུ་ཚོད་5་པ་6་པ་དེ་ཡིན་དུས་ལངས་དུས་ཉིན་དེ་དུས་དགོང་དག་12་དང་པོ་དེ་བར་དུ་ཕར་བསྡད་བྱས་དུས་ད་ཕལ་ཆེར་ཉན་ཡག་ཆུ་ཚོད་5་ཙམ་ནི་མ་གཏོགས་ཕལ་ཆེར་མེད་དུ་མགྱོགས་སུ་དུས་ཚོད་ཅིག་སྒང་ལ་ཡང་དཀའ་ལས་རྒྱག་གི་ཡོད་རེད་པ། ད་ཡིན་ནའི་དཀའ་ལས་རྒྱབ་ཤུལ་ཡོད་དེ་གི་གང་ག་ཕ་གི་ཅིག་དོན་གོ་ཆོད་པ་ཅིག་ཆོས་ལ་འགྲོ་བ་ཅིག་དངོས་གནས་ཅིག་ཕ་གི་ཤེས་རྒྱུད་འདུལ་ཡ་དང་དེ་འདྲ་གི་དོན་དག་ལ་ཡང་ཕན་ཐོགས་པ་ཅིག་སྤྱིར་བཏང་སོ་སོ་སྒེར་གྱི་ངོས་ནས་བསམ་བློ་བཏང་པས་ནི་ཤེས་རྒྱུད་འདུལ་ཡ་ཅིག་དང་ང་ཚོའི་དགོན་པ་གྲྭ་ཚང་ངོས་ནས་དགའ་ལྡན་དགོན་པའི་ངོས་ནས་ཆ་མཚོན་པས་ནི་ལས་མ་འོངས་པ་ན་ཡ་ད་ལྟ་དགའ་ལྡན་དགོན་པས་ལྟོ་སྟེར་གྱི་ཡོད་རེད། གོས་ལོག་གཡོག་གི་ཡོད་རེད། སྐར་མ་སྤྲད་ཀྱི་ཡོད་རེད། ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་བྱས་དུས་ད་དགོན་པ་གྲྭ་ཚང་ལ་ཡ་གཞུག་གུ་ང་ཚོ་ཕན་ཐོགས་པ་ཅིག་ད་དེ་ཡིན་གཅིག་མིན་གཅིག་ཅིག་ད་བསམ་བློ་བཏང་དགོས་ཀྱི་ཡོད་རེད་པ་ད། ཨ་ནི་དཀའ་ལས་རྒྱབ་རྒྱབ་གཞུག་གུ་དེ་གཅིག་གྲུབ་འབྲས་ཚུར་རྩིས་དེ་མ་སོང་རྩིས་རྒྱག་ག་འགྲོ་དུས་དུ་ཨ་ནི་བསྟན་ཡག་ཁྱོན་ནས་མེད་དེ་མགྱོགས་སུ་ཅིག་དཀའ་ལས་ཅིག་ག་ནས་ཕྱིན་སོང་ན་ཡང་དེ་དཀའ་ལས་དེ་ང་ཚོ་ད་ལྟ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ལ་ཡོད་དེ་འདྲ་རེད། དཀའ་ལ་དོན་ཆུང་ས་ཆགས་ད། དཀའ་ལས་རྒྱག་རྒྱུ་ཡོད་པ་གང་ཞིག་གཅིག་ལ་ཡང་དོན་དག་ཁྱོན་ནས་མེད་དེ་འདྲ་ཅིག་དོན་དག་ཆུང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 ་ཅིག་ད་གཞུག་གུ་དེ་ང་དཔེ་དེ་ཤེས་སོང་ང་དགེ་བཤེས་བཏང་པ་ཡིན་ཟེར་ཞིག་མ་གཏོགས་ཅིག་གི་དཔེ་གཞན་དག་ག་གེ་མེད་དེ་འདྲ་ཅིག་ད་དགེ་བཤེས་ལ་དགེ་བཤེས་ཡོད་རེད། མཁན་པོ་ལ་མཁན་པོ་ཡོད་རེད། སྣ་མིན་སྣ་ཚོགས་འདུག་ག་ད་ང་ཚོ་ད་དུང་ཤོད་མི་དགོས་བྱས། གང་ལྟར་ཅི་རིགས་པ་རེ་ཞིག་ཡོད་རེད། སྣ་མིན་སྣ་ཚོགས་རེ་ཞིག་རེད། ཡི་གེ་མར་བྲིས་ཡོང་དུས་དོ་དོ་ག་འདྲ་མོ་གི་ཕོ་ཤ་འདྲ་མོ་ཤེས་ས་ཤེས་ཤེས་བྱས། རང་རྒྱུད་ལ་ཡོད་དུ་ཡོད་ཀྱི་དགེ་བ་ག་འདྲས་སྦྱིན་པ་བྱ་ཐུབ་མེད་ན་སེམས་ཅན་ཐམས་ཅད་ཀྱི་མཛའ་བཤེས་ལ་ཕར་འགྲོ་ཐུབ་པ་བྱས་བྱས། བཤེས་དེ་མཛའ་བཤེས་ཀྱི་བཤེས་བྲིས། དགེ་དེ་དགེ་བའི་དགེ་དེ་བྲིས་བྱས། ད་དགེ་བའི་བཤེས་གཉེན་གྱི་དགེ་བྱས་ཐུགས་བྲིས་ཏེ་བྲིས་ཏེ་ཡོད་རེད་དེ། ད་དེ་ཁག་པོ་ཞེ་དྲག་རེད་འདུག་ག་ཁག་པོ་ཞེ་པོ་ཅིག་རེད་ཤག་དེ་སོང་ད་ང་ཚོ་ད་ལྟ་བར་དུ་དཀའ་ལས་ཞེ་པོ་ཅིག་ང་ཚོ་དཔོན་སློབ་ཚང་མས་དཀའ་ལས་བརྒྱབ་བསྡད་ཀྱི་ཡོད་རེད། དཔེར་ན་ང་ཆ་མཚོན་པ་ཡིན་ནའི་ལས་ད་ཁྱེད་རང་ཚོ་གང་ག་ཐོན་ཟེར་ཞེས་རེད། གོ་ལའི་དྲ་ག་སྐྱེས་བསྡད་ཡོད་རེད། དོ་ལ་ཉི་མ་སླེབས་བསྡད་ཡོད་རེད། ང་ཚོ་གང་ག་དཀའ་ལས་བརྒྱབ་བསྡད་ཀྱི་ཡོད་རེད། ད་དཀའ་ལས་བརྒྱབ་བསྡད་ཀྱི་ཡོད་དུས་དོན་གོ་ཆོད་པ་ཅིག་ལ་ཡ་ཆོས་ཆོས་སུ་འགྲོ་བ་ཅིག་དེ་འདྲ་གི་ཡོང་ཡག་ཐབས་ཤེས་དེ་ང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ད། ཚོང་པ་གཅིག་ཡིན་པ་ཆ་མཚོན་པ་ཡིན་ནའི་ལས་ཁོ་རང་ཚོང་རྒྱབ་ཞུ་ཡོད་དུས་གཞུག་གུ་དེ་གཅིག་ཕ་གི་ད་ཚོང་གི་ཁེ་བཟང་བཤད་བྱས་ད་འདི་ཡིན་བཤད་བྱས་མ་མ་ཏོང་ཏོར་ཅིག་བསྟན་ཡག་རེད་ཅེས་གཅིག་གོ་བསྡད་ཀྱི་ཡོད་རེད་པ། ད་ད་རེས་ཚོང་རྒྱབ་ནས་ཁེ་བཟང་འདི་རག་ཞུ་ཟེར་ཡག་སུ་གཅིག་འོ་འདི་སུ་རེད་བཤད་བྱས་ད་ང་ཚོ་འདི་དོན་གོ་འདི་གི་ད་འདི་གི་ཡག་པོ་ཅིག་ཡོང་བར་བྱེད་པར་གྲུབ་འབྲས་ཡག་པོ་ཅིག་སོ་སོ་ད་ལྟ་དཀའ་ལས་རྒྱབ་ཞུ་གི་སློབ་གཉེར་འདི་གི་སྤུས་དག་པོ་ཅིག་དང་རབ་བྱུང་རབ་ལ་བྱུང་ནས་རྒྱལ་བའི་བསྟན་པ་སྤྱི་རེད། དགོན་པ་གྲྭ་ཚང་རེད། བོད་མི་རིགས་རེད། དེ་འདྲ་ལ་ཕན་ཐོགས་ཞིག་དང་དེ་ལྟར་མ་བྱུང་ན་སོ་སོ་སྒེར་སྐྱེ་བ་ཕྱི་མ་ངན་འགྲོ་ངན་སོང་མུ་མཐའ་མེད་པ་དེ་འདྲ་ལ་འགྲོ་མ་དགོས་པ་ཅིག་སྤུས་དག་པོ་ཅིག་ཡག་པོ་ཅིག་གི་ཐོག་ནས་ཕར་སྐྱེལ་ཐུབ་པ་ཅིག་ཡོང་བར་བྱེད་པ་ལ་ཡ། ད་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་དུས་ད་འདི་འདྲ་ཕར་ངས་འདི་འདྲ་མ་རོགས་རོགས་བྱས་ཐུགས་སུ་མ་བརྩིས་ཡིན་དུས་ད་ཕལ་ཆེར་ཆ་རྐྱེན་རོགས་རོགས་བྱས་པ་བརྩིས་ཡིན་ན་ངས་ཚོད་དཔག་ཡོང་ན་ད་དེ་རིང་གི་འདི་གའི་ང་ཚོ་ངས་འདི་འདྲ་མ་བཤད་དུས་གང་ག་ཚུལ་ཤུགས་ད་ཚོད་ཚོད་ཚོད་ལ་བཤད་དེ་འཇོག་རྐྱང་རྐྱང་རེད། ང་རང་སྒེར་གྱི་གཅིག་གི་སེམས་ཀྱི་ནང་ལ་ཡང་ད་འདྲ་ཞིག་དགོས་ཀྱི་ཡོད་ས་རེད། འདྲ་ཞིག་དགོས་ཀྱི་ཡོད་ཟེར་ནས་དེ་དྲན་དེ་ཡོད་དེ་གི་ཁྱེད་རང་རྣམ་པ་ལ་མར་ཞུ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གི་དཔེ་ཆ་ནང་ལ་འདྲ་འདུག་ག་ཕི་རེ་འདུག་ག་དེ་དེ་མེད་ད་དེ་རིང་དེ་བཤད་ཀྱི་ཡོད་མ་རེད་ད། དེ་རེད། དེ་བྱས་ན་ད་ཕལ་ཆེར་ཆ་རྐྱེན་ང་ཚོ་ཐུགས་སུ་མ་བརྩིས་ཡིན་དུས་ད་ཕལ་ཆེར་ཆ་རྐྱེན་10་ཙམ་ཞིག་ཚང་དགོས་ཡོད་ས་རེད། ད་ཆ་རྐྱེན་དང་པོ་དེ་ག་རེ་ཚང་དགོས་ཀྱི་འདུག་ཟེར་ལབ་དུས་ད་ང་ཚོ་གཅིག་གི་ཆུང་ཆུང་སྒང་ནས་གཅིག་ད་སྤུ་གུ་ཆུང་ཆུང་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཚེ་ད་ལོ་ལྔ་དྲུག་དྲུག་བདུན་དང་བརྒྱད་དགུ་10་དང་17 18་དེ་འདྲའི་ཁ་ཐུག་ད་གནས་ཡོད་དུས་ད་མི་གཤིས་ཅིག་ཡོད་རེད་པ། མ་སྐྱེ་དགུ་མི་ཁོ་ཤ་ར་མོ་ཤི་ས་ཤི་ཤི་ན་ཁོ་ཤི་གི་གཅིག་མི་གཤིས། འོ་ད་དེ་ཡག་པོ་ཞིག་དགོས་ཀྱི་ཡོད་ས་རེད། ཆུང་ཆུང་སྒང་གི་མི་གཤིས་དེ་གཅིག་ད་གཅིག་རྫུན་རེད། ཕྲ་མ་རེད། ཚིག་རྩུབ་རེད། གནག་སེམས་རེད། གནོད་སེམས་རེད། དེ་འདྲ་གི་རྦད་དེ་ལས་ཚང་བྱས་དེ་འདྲ་གི་དཔེ་སྐྱོན་ཅན་གྱི་ཟུར་ཞིག་ལ་ཕར་བཏང་ཚར་སོང་ན་ད་བླ་མ་དགེ་བའི་བཤེས་གཉེན་བསམ་མི་ཁྱབ་པ་ཞེ་པོ་ཅིག་ཐུག་བྱས་ཁོས་སུའི་བཟོ་ལྟ་བཟོ་དགོས་བྱུང་ན་ལས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ཧ་ལམ་ད་ང་ཚོས་བཟོ་ལྟ་བཟོ་ཐུབ་ཀྱི་མ་རེད་ཟེར་ལབ་བཤད་ན་ཕལ་ཆེར་ཐག་ཆོད་ཡག་སོ་ཞིག་རེད་ཤག་གལ་སྲིད་བཟོ་ལྟ་བཟོས་པ་ཡིན་ནའི་ལས་ཁ་སུའི་ལྟས་ཅིག་ཁ་ལྟས་ཅིག་ལྟས་ཙིར་ཞིག་བཟོ་ལྟ་བཟོས་མ་གཏོགས་ཅིག་གཏིང་གཏིང་མི་གེ་ཁོ་རའི་ཐོག་མ་མེད་པ་ནས་ཅིག་གོམས་པའི་བག་ཆགས་ཀྱིས་དེ་འདྲའི་གི་ཐུག་གི་བཟོས་ཤིག་ཅིག་གཤིས་ཀ་ཁོ་ར་ཁོ་ར་ཅིག་གཤིས་ཀ་རེ་ཅིག་ཅིག་ཁྱེར་བསྡད་རེད་པ། འོ་ད་དེ་གང་ལ་ཁ་ཐུག་རང་ཅག་ལོག་འགྲོ་གི་མ་གཏོགས་ཅིག་ཁྱོན་ནས་ཁོ་ར་བཟོ་ལྟ་བཟོ་ཐུབ་ཀྱི་མི་འདུག་དེ་གལ་ཆེན་པོ་ཞིག་དགོས་ཀྱི། བྱས་ཙང་ང་ཚོ་ཐུགས་བཏང་བསམ་བློ་བཏང་བསྡད་པའི་ཁ་ཐུག་ལ་ཡང་སྔ་མོ་ཅིག་འཕན་པོའི་ནང་ལ་ཡང་དགེ་བཤེས་པོ་ཏོ་བ་ཆེན་པོ་དང་ཁོ་རང་ཚོ་ཞལ་བཞུགས་པའི་ཁ་ཐུག་ལ་དགེ་བཤེས་པོ་ཏོ་བ་ཆེན་པོས་ཅིག་སྤུ་གུ་གྲྭ་པ་གསར་པ་དེ་འདྲ་ཐུག་པ་ཅིག་སྐྱེས་གང་ཡོང་དུས་ཐུག་པ་ཅིག་ཨ་མ་དེ་རྒྱུ་རྩ་ག་འདྲ་ག་འདྲ་རེད། པ་ཕ་དེ་རྒྱུ་རྩ་ག་འདྲ་ག་འདྲ་རེད། སྤུ་གུ་དེ་ག་འདྲ་ཡིན་པ། པ་ཕ་མི་གཤིས་ཀ་ག་འདྲ་ཡོད། མི་གཤིས་ག་འདྲ་ཡོད་ཟེར་ནས་དེ་ཅིག་བརྟག་དཔྱད་ཞེ་པོ་ཅིག་གནང་བཀའ་འདྲི་ཞེ་པོ་ཅིག་གནང་གི་རེད་ཟེར་ཏེ། ད་དངོས་གནས་ཅིག་བསམ་བློ་བཏང་པའི་ལོ་དེ་དང་དེ་དངོས་གནས་གནད་འགག་ཅིག་འདུག་ག་ད་ཆུང་ཆུང་སྒང་ནས་གཅིག་སྐྱག་རྫུན་ཚ་བོ། ང་རྒྱལ་ཚ་བོ། ཨ་ནི་རང་ཤེད་ཚ་པོ་སོ་སོ་ད་ག་རང་མ་གཏོགས་ཅིག་གཞན་དག་ཁྱོན་ནས་མི་སེམས་ཅིག་དེ་འདྲའི་ཅིག་ཁ་ཐུག་ལེན་ཡོད་དེ། ད་འདི་ནས་མ་བླ་མས་འདི་ནས་མ་ཅི་ཙམ་པའི་ཅིག་གོ་བ་ཅིག་དང་ཅི་ཙམ་པའི་ཕ་གི་ཅིག་གདམས་ངག་ཅིག་གནང་ཞུས་ནས་ལས། ཁོ་ཕ་གི་ཅིག་གོ་བ་དང་གདམས་ངག་དེ་ཁོ་རའི་དེ་ག་འདྲ་ཕར་ཁ་གཅོད་ཅིག་འཁྱེར་འགྲོ་གི་མ་གཏོགས་ཅིག་གི་ཕ་གིའི་བླ་མས་ཡིན་ནི་མ་གནང་པ་ནང་བཞིན་དང་དཔེ་ཆ་ནང་ནས་བཤད་པ་ནང་བཞིན་བཤད་ནས་ཁོ་ཁྱོན་ནས་འགྲོ་འགྲོ་ཤེས་ཀྱི་མི་འདུག་བ། དེ་བྱེད་དུས་ཁོ་རའི་གཤིས་ཀ་དང་དང་པོ་ནས་ཁ་དང་མ་སོང་ནས་ཁོ་གཅུ་གཅུ་ཅིག་ལ་གཅུས་ཚར་བ། གཞན་དག་ཅིག་ལ་ཁ་ལོ་དཔེ་གཅུ་གཅུ་ཅིག་ལ་རྦད་དེ་གཅུས་ཚར་རེད། ད་ག་ཚད་ཅིག་བཟོ་བཅོས་རྒྱབ་ཅིག་ག་ཚད་མོ་ག་ཚད་ལབ་ག་བྱས་ན་ལས་དེ་གྲུབ་འབྲས་ཁྱོན་ནས་ཐོན་ཡ་མི་འདུག་དེ་སང་མི་གཤིས་དེ་ང་ཚོ་ཡིན་གཅིག་མིན་གཅིག་གསར་གསར་བྱེད་དགོས་འདུག་ཕལ་ཆེར་ཅིག་ད་ང་ཚོ་མི་ཚེ་རིང་ག་དཔེ་ཆ་ལྟ་གིན་ནས་གཞུག་གུ་གཞུག་གུ་ལ་ཡང་ཅིག་འགག་རྩའི་གནས་ཚུལ་དེ་འདྲ་དང་ཅིག་གནད་འགག་ཕྲ་མོ་དེ་འདྲ་དེ་འདྲ་གང་དུ་ཐུག་ཡིན་པ་ཁ་ཐུག་ལ་དེ་དང་ཁོ་རའི་གཤིས་ཀ་ད་རང་བཙོང་ཡོང་གི་མ་གཏོགས་ཅིག་གི་ཁྱོན་ནས་ཁོ་ར་ཏག་ཏག་བསྡད་ཀྱི་མི་འདུག་ག་ད་ལྟ་ཅིག་ཇོ་བོ་རྗེ་བླ་མ་ད་ལྟ་ང་ཚོ་ཅིག་ཤི་ལ་རིགས་ཀྱི་ད་འོ་ཁོང་ར་འོ་ཁོང་གིས་མ་གསུངས་ཡིན་པ་ཁ་ཐུག་འདུག་བ་ལས། ད་ལྟ་ང་ཚོ་བློ་སྦྱོང་ཚོན་ཆ་ནང་འདུག་རང་གཤིས་ངན་པ་ཕྱོགས་སུ་བཙོང་བ་ཡིན་ཟེར། ད་བླ་མ་ཡག་པོ་ད་ག་མི་ཚོ་ཐུག་ཏུ་ཡོད་རེད། གོ་སྐབས་ད་ག་ལ་མ་སྤོས་དྲག་པོ་ཞིག་འཕྲད་དུ་ད་དངོས་གནས་ཅིག་ཤེས་རྒྱུ་ལ་བཟོ་ལྟ་བཟོ་ཉེན་ཡིན་ན་ད་ད་རེས་མ་གཏོགས་ཁྱོན་ནས་བཟོ་ཡ་མེད་དུ་སྐྱོ་གི་དེ་འདྲའི་སྒུག་ཅིག་སླེབས་དོན་ཏེ། ཁོས་ཕ་གིའི་བླ་མའི་གདམས་ངག་དང་མན་ངག་དེ་གའི་གང་ག་ཁ་ཕྱོགས་དེ་ད་ཅིག་འདི་རེད་འདི་མ་རེད་ཟེར་དེ་ཁོ་རའི་གི་རང་གཤིས་ངན་པ་ཅིག་ཡོད་རེད་པ། དེ་ཤེས་ཤ་ཤེས་ནས་དབྱེ་འབྱེད་བཏང་ནས་ཕྱིན། ཨ་ནི་ཕ་གི་ཁྱོན་ནས་ཕན་རོགས་བྱེད་ཀྱི་མི་འདུག་ག་ཁྱོན་ནས་ཁོ་ར་ཕན་རོགས་བྱེད་ཀྱི་མི་འདུག་དཔེར་ན་ནད་པ་ཤི་ཉེན་པ་དེ་འདྲ་དང་ནད་པ་རྒྱུ་ཉེན་དེ་འདྲ་ཡོད་རེད་པ་ད། ཨེམ་ཆིའི་ཕ་གི་ཅིག་མན་ངག་དང་ཨེམ་ཆིའི་སློབ་སྟོན་པ་ལ་ཁྱོན་ནས་མ་བརྩི་ཉེན་ཅིག་ཁོ་རའི་ན་ཚ་དེ་འདྲས་ཅིག་རེད་ཟེར་ནས་ཁོ་རའི་ངོས་འཛིན་ཅིག་བྱས། དེ་སྨན་འདྲས་འདྲས་དགོས་རེད་ཟེར་ནས་ཨེམ་ཆི་ཡིན་ནས་མ་ག་ཚད་ལབ་ཤེས་ན་ལས་དེ་ཕ་ཆུང་ངོ་དེ་ཅིག་བྱེད་སྟངས་ཅིག་ལ་ཅིག་ཁྱེད་ན་ཚ་ཁྱོན་ནས་ཁོ་དྲག་ཡོད་མ་རེད་ད། ད་ཧ་ལམ་སྡུག་སྡུག་འགྲོ་བ་ཅིག་གང་ལེན་ཡོད་དུས་ད་འདི་མི་གཤིས་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཏེ་ཤག་ཧ་ལས་པའི་གལ་ཆེན་པོ་ཆེ། ཆུང་ཆུང་གི་ནས་ཅིག་སྤུ་གུ་གཤིས་ཀ་བཟང་པོ། ད་ང་ཚོ་འདི་ཅིག་རྣམ་ཐར་ལོ་རྒྱུས་ཀྱི་ཐོག་ལ་མར་འགྲེལ་པ་ཞིག་ད་འདི་གལ་ཆེན་པོ་ཞེ་པོ་ཆགས་འདུག་ག་རེ་ཟེར་ལབ་དུས་ད། དེ་སྔ་ཕན་ཆད་ལ་ཡང་བོད་ཀྱི་བླ་མ་ད་ལྟ་ང་ཚོ་དཔེར་ན་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་གང་ག་ལ་ཕར་བསམ་བློ་བཏང་བྱས་ཅིག་ལབ་ཉེན་ཡིན་ན་དཔེ་བརྟན་པོ་དངོས་གནས་དཔེ་གཏན་འཁེལ་རང་ཆགས་བསྡད་ཀྱི་ཡོད་ད། གསལ་གསལ་ཐིང་ཐིང་རང་རེད་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་དགེ་ལུགས་ཀྱི་ཕྱོགས་ནས་ཆ་མཚོན་པ་ཡིན་ན་ནི། རྗེ་རིན་པོ་ཆེ་ཁོ་རང་བྱས། རྒྱལ་ཚབ་ཐམས་ཅད་མཁྱེན་པ་བྱས། མཁས་གྲུབ་ཐམས་ཅད་མཁྱེན་པ་བྱས། ད་འདིའི་འོག་ལ་མར་པཎ་ཆེན་བློ་བཟང་ཆོས་རྒྱན་ཟེར་འདྲ་དང་གྲུབ་ཆེན་བློ་བཟང་རྣམ་རྒྱལ་ཟེར་འདྲ་ད། ང་ཚོའི་ཉེ་བའི་ནང་ལ་ཆ་མཚོན་པ་ཡིན་ན་དཔེར་ན་ང་རང་ལ་ཡང་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་ཞེས་བྱས་པ་ནི་རྒན་རིན་པོ་ཆེ་རྣམ་པ་གཉིས་ལྟ་བུ། ད་དེ་དང་དེ་ལ་སོགས་པ་བླ་མ་ག་འདྲ་ཅིག་ལ་བརྩིས་ནས་འདྲ། ཨ་ནི་ང་ཚོ་བཀའ་བརྒྱུད་ཕྱོགས་ནས་བསམ་བློ་བཏང་སོང་ན་རྗེ་བཙུན་མི་ལའི་གསུང་འདྲ་ད། ས་སྐྱ་ངོས་ནས་བཤད་ན་ས་པཎྜི་ཏའི་གསུང་ད། ད་ཚོ་གང་ག་ག་སོ་ད་སྤུ་གུ་ཆུང་ཆུང་ངོས་ནས་རང་གཤིས་དྲང་པོ་ཞེ་པོ་ཅིག་ད། གཤིས་ཀ་ཅིག་ག་འདྲས་སུ་བཟོ་ལྟ་བཟོས་ནས་ལས་བཟོ་རྒྱུ་ཡིན་རྒྱུ་ཞིག་འདུག་གཤིས་ཀ་མཉེན་པོ་ཞིག་འདུག་ཁོ་ར་ཁོ་རའི་གཤིས་ཀ་རེ་ཅིག་ཅིག་རང་ལུགས་རེ་ཅིག་ཅིག་འཁྱེར་བྱས། ཁོ་ར་ཁོ་རའི་དང་པོ་ནས་ཅིག་ལྟ་གྲུབ་རེ་ཅིག་ཅིག་མཁྲེགས་པོ་མཁྲེགས་པོ་ཅིག་འཁྱེར། ལྟ་བ་དང་མ་སོང་ནས་ཅིག་འཁྱེར་བྱས་མཁྲེགས་པོ་མཁྲེགས་པོ་ཅིག་འཁྱེར། ཡིན་ནའི་མ་ག་ཚད་དཔེ་ཞུས་ཤེས་ནས་ལས་མི་གེ་ཁྱོན་ནས་ཐེ་རྒྱུ་མེད་དུ་ཅིག་ད། གཉིས་པོ་ཁྱོན་ནས་བཟོ་རྒྱུ་མེད་དུ་ཅིག་ཁྱོན་ནས་མ་ནན་པོར་ཅིག་ཁྱོན་ནས་ཡོང་རྒྱུ་མེད་དུ་ཅིག་དེ་འདྲ་ཁྱོན་ནས་རེད་མི་འདུག་ག་བྱས་ཙང་རྗེ་བཙུན་མི་ལའི་གཤིས་ཀ་དྲང་པོ་ཞེ་པོ་འདུག་ག་རྗེ་བཙུན་མི་ལའི་རང་གཤིས་དེ་ག་རེ་ཟེར་ལབ་ཡོང་དུས་རང་གཤིས་དེ་རྗེ་བཙུན་མི་ལ་ཁོ་རང་གིས་ཅིག་ཐག་བཅད། ཨ་ནི་བླ་མ་མར་པས་རེད་ཟེར་ན་ཁོ་རང་གིས་ཐག་བཅད་རྒྱུ་ད་ག་རང་ག་ལ་མཁྱེན། ར་མར་པས་མ་རེད་ཟེར་ནས་ལས་ཁོ་རང་གིས་ཐག་བཅད་རྒྱུ་ད་ག་རང་ག་ལ་མཁྱེན་བྱས་འགྲོ་ཡག་སོ་དེ་འདྲ་ཁྱོན་ནས་རེད་མི་འདུག་ག་བྱས་ཙང་གཤིས་ཀ་དྲང་པོ་ཞེ་པོ་བྱུང་ཙང་བླ་མ་མར་པ་ལ་དགེ་ཕྲུག་དཔེ་ཁྲི་མང་པོ་ཡོད་རེད་དེ། དེ་གའི་རྐྱེན་ནས་རྗེ་བཙུན་མི་ལ་སུ་དང་དཔེ་སྐྱོན་ཏོག་ཏོག་མཐོང་སོང་ངོ་། ད་གཅིག་རྟོགས་པའི་ཡོན་ཏན་གྱི་ཆ་ནས་ལུང་གི་ཡོན་ཏན་གྱི་ཆ་ནས་ད་ག་ནས་བརྩིས་ནས་རེད། ད་ད་ལྟའི་གནས་སྐབས་ལ་ཡང་རྗེ་བཙུན་མི་ལ་ཡིན་རྒྱུ་བྱས་ན་ནི་བཀའ་བརྒྱུད་པ་ཅིག་རེད་དེ། ད་ད་ལྟའི་གནས་སྐབས་ལ་ཡང་ས་དགེ་བཀའ་རྙིང་གང་གི་རྗེ་བཙུན་མི་ལ་སུ་དང་ད་དཔེ་ཁོ་མ་གཏུག་གཉིས་ཤིག་ད་ཁས་མ་ལེན་གཉིས་ཟེར། ད་བོད་ལུང་པ་ཅིག་ཨ་མདོ་ཅིག་སྟོད་མངའ་རིས་ནས་བྱས་སྨད་མི་དགེ་ཅིག་ཨ་མདོ་བོད་དུ་ག་པར་འགྲོ་ཉེན་ནས་ལས་སུ་གཅིག་ཡོད་མ་རེད། དོགས་པ་གཅིག་ཡོད་མ་རེད། གང་གས་དཔེ་གཅིག་གྱུར་གྱི་བྱས་བྱས་ང་ཚོ་གང་གའི་སྤྱི་དཔོན་གྱི་སོ་དེ་ད་ཨ་ཁུ་སྤྱི་དཔོན་གྱི་སོ་དེ་གླིང་གི་གང་གས་ཁས་ལེན་ཡག་སོ་དེ་རེད། ད་དེ་ག་ནང་བཞིན་རྗེ་རིན་པོ་ཆེ་རང་གཤིས་དྲང་པོ་ག་འདྲ་ཞིག་འདུག་དྲང་པོ་དྲང་བཞག་ག་རེ་བཟོ་འདི་བཟོ་ལ་བཅོས་རྒྱུ་ཡོད་དུ་འདི་འདུག་དེ་ག་ནང་བཞིན་གྱི་གཅིག་མཁས་གྲུབ་ཐམས་ཅད་མཁྱེན་པ། རྒྱལ་ཚབ་ཐམས་ཅད་མཁྱེན་པ། ཨ་ནི་ང་ཚོ་རྒན་རིན་པོ་ཆེ་རྣམ་པ་གཉིས། རྩ་བའི་སྤུ་གུ་གཅིག་ཕ་གི་བལ་ནང་བཞིན་བྱས་ནས་གཤིས་ཀྱི་བལ་ནང་བཞིན་ནས་མཉེན་པོ་མཉེན་པོ་ཞིག་བླ་མས་ཡར་འཐེན་ནས་ཡར་མར་འཐེན་ནས་མར་འཐེན་བྱས་ག་བ་གཅིག་བཅོས་རྒྱུ་ནས་ལ་བཅོས་རྒྱུ་ཡོད་དུ་འདུག་གི་དེ་འདྲ་ཅིག་རེད། ད་དེ་ག་ལ་ཡང་བླ་མ་སངས་ག་མེད་རྒྱུ་ཅིག་ཐུག་སོང་། ད་ཁོ་ཞེ་པོ་ཅིག་བཟོ་ལྟ་ཐོན་རྒྱུ་ཡོད་ད། ཉི་མ་རེ་རེ་བཞིན་ནས་ད་སྤུ་རུ་རྒྱུག་རྒྱུ་ཡོད་རེད་ད། ད་ཁོའི་གཤིས་ཀ་དེ་གཅིག་ལྕགས་ནང་བཞིན་བྱས་ནས་མཁྲེགས་པོ་མཁྲེགས་པོ་ཞིག་བལྟས་ཤིག་དེ་ད་ཁ་སུའི་ལྟས་གཅིག་གུ་གུ་ཞུང་ཞུར་བྱས་གཅིག་བྱེད་ཀྱི་ཡོད་དེ་ལྡིང་ལྡིང་མིན་ནས་ཁྱོན་ནས་བཅོ་ཐུབ་ཡ་ཡོད་མ་རེད་ད། ཁྱོན་ནས་ཁོ་ར་ད་བཟོ་ལྟ་བཟོ་ཁྱོན་ནས་ཡོད་མ་རེད། ད་ཧ་ལམ་མི་ཚེ་རིང་ག་གྲྭ་ས་ལ་སློབ་གཉེར་རྒྱབ་བྱས་སྡོད་མཁན་ཡིན་ནའི་ལས་དེ་ཁྱོན་ནས་ཏག་ཏག་བསྡད་ཀྱི་མ་རེད། ད་གྲུབ་འབྲས་དངོས་གནས་དེ་ཁྱོན་ནས་ཐོབ་ཀྱི་མ་རེད་ད། ཁྱོན་ནས་ཐོབ་ཀྱི་མ་རེད། གཤིས་རྒྱུད་ལ་བཟོ་ལྟ་བཟོ་སྟངས་དེ། དང་པོ་ནས་ག་རེ་ཟེར་ལབ་དུས་ད་ཁོ་གཅིག་ཕ་ཡུལ་ནས་མ་ཡོང་གོང་ནས་ཁོ་ར་ཁོ་ར་ལ་ལྟ་གྲུབ་རེ་གཅིག་བྱས་བྱས་རང་གཤིས་ངན་པ། སྐྱེ་བ་ཐོག་མ་མེད་པ་ནས་ཚེ་རབས་ལས་ཀྱིས་འབྲེལ་ཏེ་འགྱོ་གི་དེ་འདྲའི་གི་ཐོག་ནས་རང་གཤིས་ངན་པ་གཅིག་ཆགས་བྱས་ཁོ་ཁོ་རའི་ད་ག་རང་མ་གཏོགས་གཞན་དག་ཁྱོན་ནས་མེད་ཟེར་གྱི་འདུག་ག་ཁྱོན་ནས་ཁོ་རང་མི་འདུག་ག་ད་སྡུག་ཅག་ཞེ་པོ་ཅིག་འདུག་ག་ ད་སོ་སོའི་འདི་སྒང་ལ་མ་གཏོགས་གཞན་དག་ཁྱོན་ནས་མེད་ཟེར་བཤད་སོང་ན། བླ་མ་རྩ་ཆེན་པོ་ཅི་ཙམ་པའི་བླ་མ་ལྔ་ཐུག་ནའི་འདྲ། བླ་མ་10་ཐུག་ནའི་འདྲ། བླ་མ་100་ཐུག་ནའི་ལས་ད་ཁོ་ཁྱོན་ནས་དག་པ་དེ་རུ་བྱེད་ཀྱི་མ་རེད་པ། ང་རེ་དེ་ཡིན་ཞེས་ལབ་ཀྱི་བསྡད་ཡོད་ས་རེད། བྱས་ཙང་ང་ཚོ་ཆོས་ར་ནང་སླེབས་དུས་དེ་འདྲ་རེད། ང་ཚོ་འཛིན་གྲྭ་ནང་ལ་ཕར་ལྟ་བསྡད་པ་གི་ཐོག་ད་ཁྱེད་རང་ཚོ་གང་གའི་དཀྱིལ་ལ་ཡང་ང་ཚོ་གང་གའི་རྒྱུས་ཡོད་ཆགས་བསྡད་ཀྱི་རེད། ང་ཚོ་གང་ག་ཆོས་ར་འགྲིམ་མཁན་རྐྱང་རྐྱང་རེད། ང་ཚོ་དུས་སུ་ཕར་ལྟ་ཡོང་དུས་དང་ཁ་ཤས་གཅིག་གིས་རྟགས་གསལ་ཡིན་ན་མ་གཅིག་རྟགས་གསལ་བཏང་ཡོང་དུས་དང་དམ་བཅའ་ཟིན་དུས་དང་ཁོ་རྒྱུ་མཚན་ཡོད་ན་ཁ་ཐུག་སླེབས། རྒྱུ་མཚན་ཡོད་ན་ཁ་ཐུག་ཟིན་འགྲོ་ཡིན་བཤད་དུས་དང་རྟགས་གསལ་གཏོང་འདོད་པ་ཞེ་པོ་ཅིག་རེད། ཁོ་རང་ལས་བློ་སྐྱེད་རེད་རེད། ད་རྒྱུ་མཚན་ཡོད་ནས་མེད་ནས་ང་རའི་ཐག་རང་ཡིན་ཕྱིན་ཨུ་ཚུགས་རྒྱབ་དུས་ཡིན་ཕྱིན་ཨ་ནི་རྟགས་གསལ་དང་པོ་མ་བཙུགས་ཡོང་དུས་ནས་ཡིན་ན་མ་གཞུང་དང་པོ་བཙུགས་ཡོང་དུས་ནས། དཔེར་ན་ང་ཚོ་སྤྱི་ཡི་ཕྱོགས་སྒྲའི་རྟགས་གསལ་སོགས་བཙུགས་མཁན་ནི་གཏན་ཚིགས་ཀྱི་མཚན་ཉིད་འཆད་པ་ནི་རྩོད་གཞི་ལ་ཕྱོགས་སྒྲས་སྟོན་པ་མི་རིགས་པར་ཐལ། དེ་འདྲ་མ་བཙུགས་དུས་ནི་དཔེ་གཟབ་གཟབ་ཞེ་པོ་ཅིག་སོང་བའི་ཞེ་པོ་ཅིག་གཡས་ངར་ཞེ་པོ་ཅིག་བརྒྱབ་བྱས་ད་རྟགས་གསལ་གཏོང་ཁ་ཁ་བློ་སྐྱེད་མེད་པ། ལས་ཀ་ཆུ་ཁྱོན་ནས་ཁུར་མི་འདུག་ག་རེ་ཟེར་ད་ཁོ་རའི་རང་གཤིས་མདུང་ནང་བཞིན་རྣོ་པོ་ཞིག་གིས། དེ་སོང་ཡིན་ནི་དེ་བཙུགས་ཀྱི་བསྡད་རེད་པ། ཨ་ནི་ཁྱོན་ནས་ད་ལས་ཀ་ཡོད་ཁྱོན་ནས་ཡོད་མ་རེད་ད། དེ་སོང་ད་ང་ཚོ་ཨ་ལས་ཨང་དང་པོ་ལ་ཡ། ཁྱེད་རྣམ་པ་མི་ཚེ་འདི་ལ་ཡ། སློབ་གཉེར་རྒྱབ་བྱས་ཅིག་ཤེས་རྒྱུད་འདུལ་བ་ཅིག་དང་གཞུག་གུ་ངའི་ལོ་ཚད་ཚད་ཅིག་ད་ད་ལྟ་ཁྱེད་ཚོ་གང་ག་ཆུང་ཆུང་རྐྱང་རྐྱང་རེད་པ། ང་ཚོ་དགའ་ལྡན་དགོན་པའི་སློབ་གྲྭ་རྐྱང་རྐྱང་རེད་བསྡད་ཀྱི་ཡོད་རེད། ཆུང་ཆུང་རྐྱང་རྐྱང་རེད་བསྡད་ཀྱི་ཡོད་རེད། འདི་བྱས་འདོད་དོ། ད་བསམ་བློ་ཡག་པོ་བཏང་ཆོག་ད་གཞུག་གུ་ངའི་ལོ་ཚད་ཚད་ལོ་55་གྲངས། 51 52་དེ་འདྲའི་ཁ་ཐུག་ལ་སླེབས་བསྡད་པའི་ཁ་ཐུག་ལ་ཡ། ད་ཤེས་རྒྱུད་ལ་ཏོག་ཙམ་ཅིག་བཟོ་ལྟ་ཐོན་ཡག་འགྱུར་བ་ཐོན་ཡག་རྩིས་རྒྱག་མཁན་ཡིན་ན། ཨ་ལས་ཨང་དང་པོ་ལ་སོ་སོའི་རང་གཤིས་དེ་སོ་སོས་ངོ་ཤེས་པ་བྱས་བྱས་དེ་གཅིག་བཅོས་བསྒྱུར་གཏོང་ཡག་རྩིས་རྒྱག་དགོས་ད། དེ་བླ་མས་ཅིག་ག་རེ་བཟོས་ནས་ལས་བཟོ་ཡག་ཡོད་དུ་མགྱོགས་སུ་ཞིག་དཔེར་ན་ང་ཚོ་གྲུ་བཞིའི་ལྭ་བ་དེ་འདྲ་དང་པགས་ལྭ་བའི་སུ་འདྲ་བྱས་ཏེ་ག་ཚད་བུ་རྩིས་རྒྱབ་ནས་ལས་རྒྱག་ཡོད་དུ་མགྱོགས་སུ་ཞིག་དེ་རྡོ་དེ་འདྲའི་སུ་ཞིག་བླ་མས་ག་ཚད་རྩིས་ཤེས་ནས་ལས་ཁྱོན་ནས་རྩིས་རྒྱུ་མེད་དུ་མགྱོགས་སུ་ཞིག་ད་ནི་ཁྱོན་ནས་ཁོ་རང་ཡོང་གི་མ་རེད། དེ་སོང་ཨང་དང་པོ་དེ་ང་ཚོ་ག་རེ་རེད་དོ་སུ་ལ་དོད་དོ་རང་གཤིས་དེ་རེད་ཤག་ད་རང་གཤིས་དེ་སྤུས་དག་པོ་ཞེ་པོ་ཅིག་བྱུང་པ་ཡིན་ན་ནི་ང་ཚོ་མི་ཚེ་འདི་ལ་ཡང་སློབ་གཉེར་རྒྱབ་སོང་ན་གྲུབ་འབྲས་ཞེ་པོ་ཅིག་ཐོབ་ཀྱི་རེད། ཉམས་ལེན་བྱས་སོང་ན་གྲུབ་འབྲས་ཞེ་པོ་ཅིག་ཐོབ་ཀྱི་རེད། གཞུག་གུ་ཤེས་རྒྱུད་བཅོས་པ་ཡིན་ན་ལས་ཁ་ཐུག་ཁ་ཐུག་བཅོས་ཐུབ་ཀྱི་རེད་ད། ཁ་ཐུག་ཁ་ཐུག་བཅོས་ཐུབ་ཀྱི་རེད། དེ་སོང་ད་མི་གཤིས་དེ། འོ་ད་དེ་ཡག་པོ་ཞེ་པོ་ཅིག་ཕ་གི་བལ་ནང་བཞིན་གྱི་འཇམ་པོ། ཡག་པོ་ཞེ་པོ་ཅིག་དཔེ་མི་སྲིད་ཀྱི་སྤུས་དག་པོ་ཞིག་བྱས་ད་གཤིས་ཀྱི་དང་པོ་དེ་འོ་དེ་དགོས་ཀྱི་ཡོད་ས་རེད། ཨ་ནི་སྤུ་གུ་གཤིས་རྒྱུད་ངན་པ་འདི་དགོན་པ་སྐྱེལ་ཤེས་ན་དེ་ཞེ་པོ་ཅིག་ཡོང་ས་མ་རེད། དཔེར་ན། སྤུ་གུ་གཤིས་རྒྱུད་ངན་པ་ཅིག་སྤྱི་ཚོགས་སྒང་གི་སློབ་གྲྭ་ལ་བཏང་ཤེས་ན་དེ་རྙོག་དྲ་ཁྱོན་ཡོད་མ་རེད། སྤྱི་ཚོགས་སྒང་སློབ་གྲྭ་ལ་གཙོ་བོ་ཤེས་ཡོན་ཤེས་བྱས་ཅིག་མགོ་ཚོས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གཤིས་རྒྱུད་འདུལ་དགོས་ཀྱི་ཡོད་མ་རེད། སེམས་ལ་བཟོ་ལྟ་ཁྱོན་ནས་བཟོ་གི་མ་རེད། ད་ལུས་ངག་ལ་བཟོ་ལྟ་ཁྱོན་ནས་བཟོ་གི་མ་རེད། དང་པོ་རྩ་བའི་དམིགས་ཡུལ་ཁུར་ག་ས་དང་དགེ་རྒན་དེ་གཅིག་གི་ཕོགས་ལ་བརྟེན་ནས་ལས་ཀ་བྱེད་མཁན་གྱི་དགེ་སློང་དགེ་རྒན་ཅིག་རེད། སྤུ་གུ་དེ་ག་ས་ལ་འཛུལ་དུ་ད་འདི་སློབ་གྲྭ་དེ་འགྲིམ་ག་ཡོང་སོང་ནས་མ་འོངས་པ་ན་ཕོགས་ཅིག་རག་གི་རེད་བསམ་བསམ་ནས་དེ་འདྲའི་གི་ལྟོ་ལ་རྒྱབ་བྱས་རེ་བ་རྒྱབ་བྱས་ཐུགས་ཆེན་སླེབས་དེ་དུ་ཚེ་འདི་གང་གི་གཅིག་ཟ་རྒྱུ་འཐུང་རྒྱུ་དོན་དག་ལ་དམིགས་བྱས་ད་དགེ་ཕྲུག་གཉིས་ཀ་ལོ་དེ་འདྲའི་གི་སོ་ཆགས་དེ་རེད་དོ། གཤིས་རྒྱུད་འདུལ་དགོས་ཨ་དམིགས་ཡུལ་ཁུར་ཁྱོན་ནས་ཡོད་མ་རེད་ད། དེ་སོང་ད་གཅིག་མགོ་ཚོས་ནས་འགྲིག་གི་ཡོད། དེ་སོང་ཙང་གཤིས་རྒྱུད་འདུལ་དགོས་དམིགས་ཡུལ་ཁྱོན་ནས་མེད་ཙང་མི་གཤིས་ཡག་པོ་དགོས་རེད། མི་གཤིས་ཡག་པོ་དགོས་མ་དེ་སྐད་ཆ་ཁུར་ཁྱོན་ནས་ཡོད་མ་རེད་ད། ད་གཅིག་རིག་པ་ཡག་པོ་རུ་བྱུང་ན་སྤྱང་པོ་རུ་བྱུང་ན་ད་ག་འགྲིག་པ་རེད། ད་ང་ཚོ་དཔེ་ཆ་ལྟ་མཁན་ཟེར་མཁན་དེ་ཁོ་སྤྱང་པོ་བྱས་བྱས་གཅིག་མགོ་ཚོས་པ་གཅིག་པོ་གི་འགྲིག་ཡ་ཡོད་མ་རེད། ག་ས་ལ་དེ་ཐོག་ཁོ་གཤིས་རྒྱུད་འདུལ་དགོས་རེད། མཐར་ཐུག་གི་དམིགས་ཡུལ་དེ་གཤིས་རྒྱུད་འདུལ་ཡ་དེ་ཡིན་པ། རྒྱུད་འདུལ་ཡ་དེ་ཡིན་པ། རྟགས་གསལ་བཏང་དེ་གལ་ཏེ་ཆེན་པོ་ཞེ་པོ་ཅིག་རེད། ལན་རྒྱག་དེ་གལ་ཏེ་ཆེན་པོ་ཞེ་པོ་ཅིག་རེད། རྟགས་གསལ་བཏང་དེ་དང་ལན་རྒྱག་དེ་ལ་བརྟེན་བྱས་གཤིས་རྒྱུད་འདུལ་དགོས་སྐོར་དེ་ཉིད་མེད་ཐབས་མེད་བསྡད་པ་ལྟ་བུ་ཞིག་རེད་དེ། རྩ་བའི་དམིགས་ཡུལ་དེ་རྒྱུད་འདུལ་དགོས། སེམས་རྒྱུད་བཅོས་དགོས་དེ་རེད་མ་གཏོགས་གཅིག་གིས་མཁས་པ་བྱས་བྱས་མིང་གྲགས་བྱས་བྱས་ལག་ཁྱེར་ལེན་ཡག་སོགས་དེ་འདྲའི་ཁྱོན་ནས་མ་རེད་པ། ང་ཚོ་ནང་པའི་དམིགས་ཡུལ། དེ་སོང་ད་སྐད་ཆ་དེ་དང་པོ་ནས་ཁྱོན་ནས་ཁོ་རང་ཁ་ཁ་ཆགས་འགྲོ་གི་རེད། ད་སྤྱི་ཚོགས་ནང་སྐད་ཆ་དེ་རྦད་དེ་ཁ་ཁ་རེད་འགྲོ་གི་ཡོད་རེད། དེ་ཉིད་རྦད་དེ་གནས་ཚུལ་ཁ་ཁ་བྱས་ནས་དབྱེ་འབྱེད་བཏང་དགོས་ཀྱི་ཡོད་རེད་ད། ད་འདི་དང་པོ་དེ་རེད། དེ་ཁྱེད་རྣམ་པའི་སེམས་ལ་ཅིག་ཞོག་ཤོག་ཨ། ད་འདི་ངས་ད་ལྟ་གཤམ་ལ་མ་ལ་ཞུས་ཤོག་དེ་འགྲེལ་པ་བྱས་ནས་ཞུས་ཤོག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་གཉིས་པ་དེ་ལ་ང་ཚོ་ག་རེ་དགོས་རེད་ཟེར་ལབ་དུས་ད་ཁོ་སློབ་གཉེར་རྒྱག་བསྡད་པའི་ཁ་ཐུག་ལ་ཡང་དགོན་པ་ཡག་པོ་ཞིག་དགོས་བསྡད་ཀྱི་ཡོད་རེད་ད། དགོན་པ་ཡག་པོ་ཅིག་སློབ་གཉེར་གྱི་ཆ་རྐྱེན་ཆ་ཚང་ཡོད་དེ་འགྱོ། ཨ་ནི་བླ་མ་དགེ་བའི་བཤེས་གཉེན་དཔེ་མཁས་གྲུབ་གཉིས་ལྡན་བླ་མ་ཚད་ཐུབ་ཅིག་བླ་མ་དེ་འདྲ་ཅིག་སྐུ་མདུན་ལ་བསྟེན་སོང་ད་དངོས་གནས་སྣང་དག་ཡོད་མ་རེད་བསམ་བསམ་གི་ད་དེ་འདྲའི་གི་ཅིག་ཚད་ཐུབ་འདི་ཕྱི་མ་ཐམས་ཅད་ལ་གང་ག་བླུག་གི་མ་རེད་བསམ་བསམ་གི་དེ་འདྲའི་གི་དགོན་པ་སློབ་གཉེར་གྱི་ཆ་རྐྱེན་ཆ་ཚང་ཡོད་དེ་འགྱོ་ཅིག་བྱས། ང་ཚོ་ད་ལྟ་ཅིག་གཞིས་ཁོངས་ཁག་ཏུ་མང་པོ་ཡོང་བསྡད་ཀྱི་ཡོད་རེད། སྤུ་གུ་ཁོ་རང་གི་ངོས་ནས་ཅིག་སློབ་གཉེར་བྱ་འདོད་ཡོད་རེད། དཔེ་ཆ་ལྟ་འདོད་ཡོད་རེད་དེ། ཨ་ནི་ཅིག་དགོན་པ་དེ་སླེབས་སའི་དགོན་པ་དེ་སློབ་གཉེར་ཁྱོན་ནས་མེད་དེ་འགྱོ་དགོན་པ་ཅིག་སླེབས་སོང་བ་རེད། ཡང་སློབ་གཉེར་ཡོད་རེད་དེ་ཅིག་འབར་འབར་ཅིག་ད་འདི་ན་ལ་འབར་འབར་ཅིག་བླ་མ་དགེ་བའི་བཤེས་གཉེན་དངོས་གནས་ཀྱི་དཔེ་ཚད་ཐུབ་མཁས་གྲུབ་གཉིས་ལྡན་བཏང་ཐུབ་པར་ཅིག་ད་ཡིད་ཆེས་སྐྱེས་ན་ཅིག་དེའི་སྐུ་མདུན་ལ་ཡང་ལོ་ཟླ་བ་འབྲེལ་བྱས་མི་ཚེ་འདི་འདྲ་སློབ་གཉེར་བརྒྱབ་ཡིན་ན་ནི། ཁེ་བཟང་ཅིག་ཕྲན་བུ་རག་གི་རེད། གྱོང་རག་གི་རེད་ཟེར་གི་ད་དེ་འདྲ་གི་ཚོད་དཔག་མ་ཐིག་ཡག་གི་ཤོད་ཚོད་མ་ཐིག་ཡག་སྐད་དོན་ག་ལ་ལན་རྒྱག་དགོས་ད་དེ་འདྲ་གི་ཅིག་དགོན་པ་འདྲ་ཅིག་སླེབས་སོང་ཨ་ནི་ང་ཚོ་ག་གེ་ཅིག་རག་ཡོད་མ་རེད་ད། མི་ཚེ་ལ་ཐོས་པ་ག་གེ་ཅིག་རག་ཡོད་མ་རེད། དེ་སོང་དགོན་པ་དེ་ཡིན་གཅིག་མིན་གཅིག་གི་ཕ་གི་སྒྲིག་འཛུགས་ཡག་པོ་ཡོད་དེ་ཅིག་ད་སློབ་གཉེར་གྱི་ཆ་རྐྱེན། ད་ ད་དེ་རིང་ཁ་སང་ང་ཚོ་འདུག་བསམ་བློ་བཏང་དུས་ད་དེ་ཕལ་ཆེར་ང་ཚོ་དགའ་ལྡན་དགོན་པའི་ངོས་ནས་འགྲིག་བསྡད་ཡོད་བཟོ་འདུག་ཆ་རྐྱེན་གཉིས་པ་དེ། དགོན་པ་ཡག་པོ་ཅིག་སླེབས་དགོས་དེ། དགོན་པ་ཡག་པོ་ཅིག་སླེབས་དགོས་ས་དེ་དགོན་པ་དེ་གནས་སའི་ས་ཆ་དེ་སྐྱིད་པོ་ཞེ་པོ་ཅིག་ཡོད་དེ་འགྱོ། ཨ་ནི་དགོན་པ་དེ་ལ་མཆོད་མཇལ་ཞུ་མཁན་མང་པོ་ཡོད་དེ་འགྱོ། དགོན་པ་དེ་ལ་ཡང་གེགས་མ་བྱེད་ཤུགས་ཆེན་པོ་ཡོད་དེ་འགྱོ། ཨ་ནི་དངུལ་མང་པོ་ལེན་རྒྱུ་ཡོད་དེ་དེ་འདྲ་ཟེར་གྱི་མེད་ད། དེ་འདྲ་ཟེར་གྱི་མེད་ད། སློབ་གཉེར་གྱི་ཆ་རྐྱེན་གཅིག་པའི་སྤུས་གཙང་ཆ་ཚང་ཡོད་དེ་འགྱོ་གི་ད་དེ་འདྲའི་གི་དགོན་པ་གཅིག་ལ་དགེ་རྒན་གྱི་ངོས་ནས་རེད་པས། དགོན་པ་སོ་སོའི་སྒྲིག་གཞིའི་ངོས་ནས་རེད་པས། ཨ་ནི་གཅིག་དགོན་པའི་དབུ་ཁྲིད་གཅིག་མཁན་པོ་རེད། གཅིག་ཀྲུའུ་རིན་དེ་ཚོའི་ངོས་ནས་གཅིག་སློབ་གཉེར་ལ་ཕ་གིའི་ལྟ་སྟངས་རེད་པས། རྒྱབ་སྐྱོར་བྱེད་སྟངས་རེད་པས། དེ་འདྲས་ཀྱི་ཐོག་ནས་བརྩིས་ཡོང་དུས་ད་འོ་ད་དེ་འདྲས་ཀྱི་གཅིག་ཆ་རྐྱེན་ཆ་ཚང་ཡོད་དེ་འགྱོ་གི། ཨ་ནི་བླ་མ་དགེ་བའི་བཤེས་གཉེན་གྱི་གཅིག་ལྷག་བསམ་རེད། བརྩོན་འགྲུས་རེད། ཐུགས་བསྐྱེད་སྨོན་ལམ་རེད། བླ་མ་དགེ་བའི་བཤེས་གཉེན་གྱི་དགེ་ཕྲུག་ལ་མར་གཅིག་ལྟ་སྟངས་ཀྱི་གཅིག་ཤ་ཚ་བརྩེ་དུང་རེད། དཔེ་ཆ་ཁྲིད་སྟངས་ཀྱི་ཕ་གིའི་ཐབས་མཁས་རེད། བསྟན་པའི་རྒྱུན་རེད། དེ་འདྲས་ལ་དམིགས་ཏེ་འགྱོ་གི་ཕ་གིའི་གཅིག་ཐུགས་བསྐྱེད་སྨོན་ལམ་རེད། དེ་འདྲས་ཀྱི་གཅིག་ཆ་ཚང་ཚང་དེ་འགྱོ་གི་དེ་འདྲས་ཀྱི་དགོན་པ་ཅིག་ལ་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་ཡོད་ད། དེ་ཆ་རྐྱེན་གཉིས་པ་དེ་རེད། དེ་རེད། ད་ང་ཚོ་འདུག་བསམ་བློ་བཏང་དུས་ད་ཆ་རྐྱེན་དང་པོ་འདི་མི་གཤིས་ལེགས་པོ་ཅིག་དགོས་རེད་ཟེར་དེ་ད་དེ་ཨ་ནི་ང་རང་ཚོ་སོ་སོ་ད་ཞིག་རེད། ངས་འདུག་སེ་མར་བལྟས་བསྡད་པ་གི་དུས་ལ་ཁྱེད་རྣམ་པ་གང་ག་མི་ད་ལྟ་ཅིག་ཡག་པོ་ཡོད་དེ་འགྱོ་སོ་ཞིག་གང་ག་མི་གཤིས་ཡག་པོ་ཡོད་དེ་འགྱོ་སོ་ད་སྤུ་གུ་གང་ག་པས་དགེ་ལྡན་སྨོན་ལམ་ཅན་རྐྱང་རྐྱང་སོ་ཞིག་བྱས་བྱས་ཡིན་མདོག་ཁ་པོ་རྐྱང་རྐྱང་ཡོད་དེ་འགྱོ་སོ་ཞིག་འདུག་ག་ད་ནི་དངོས་གནས་ཀྱི་གཅིག་མི་གཤིས་དེ་ག་འདྲ་ག་འདྲ་ཞིག་ཡོང་གི་འདུག་ནམ་རྒྱུན་རྒན་ལགས་ཀྱིས་གསུང་ཡག་དེ་དབང་བཙན་པ་རེ་ཅིག་བྱེད་ཀྱི་ཡོད། རྒན་ལགས་ཀྱིས་གསུང་ཡག་དེ་རྒན་ལགས་ཀྱིས་ནོར་བུ་གསུངས་པས་ན་ཁྱེད་རའི་ཁ་ཐུག་རེ་ཤར་ལ་བཅུས་བྱས་ཁྱེད་རའི་དང་པོ་ཁ་ཕྱོགས་དེ་ཤར་ཤར་རྐྱང་རང་མ་གཏོགས་ཅིག་ད་ཁྱེད་རའི་ཚིག་མཛོད་ཀྱི་ནང་ལ་ཡང་ནུབ་དང་ལྷོ་དང་བྱང་ས་འདི་བཅད་མེད་པ་བྱས་བྱས་ཁ་ཐུག་རེ་བཅུས་བྱས་ཅིག་ལ་ཤར་ལ་བཅུས་ཤིང་དེ་འདྲ་ཡིན་པ་ག་འདྲ་ཡིན་པ་དེ་ཁྱེད་རའི་ལྟོས་དང་ཧ་གོ་གི་རེད་ད། ཤེས་ཡོན་དེ་ངས་འདི་ནས་མ་ད་ཚོད་དཔག་གཡུག་བྱས་འདི་རེད་ཕ་གི་རེད་བྱས་ནས་གལ་སྲིད་ཡང་མེད་དུ་འཇོག་སོ་བྱས་ཨ་ནི་ཡང་ཁྱེད་རས་དཔེ་ཁ་ཕྱོགས་དང་མ་སོང་ན་དཔེ་11་གཅིག་ལ་བཅུས་བྱས། ཉོན་མོངས་ཀྱི་ནང་ནས་ཅིག་ལྟ་བས་བསྡུས་པའི་ཉོན་མོངས་ཀྱི་སོར་ཆེ་མཁྲེགས་པོ་ཞེ་པོ་ཅིག་ལྟ་མིན་གྱིས་བསྡུས་པའི་ཉོན་མོངས་ཡིན་ན་ཁོ་སོབ་སོབ་རེ་བྱས་ཁོ་སྤང་བདེ་པོ་ཞེ་པོ་ཅིག་རེད། བཟོ་ལྟ་བཟོ་བདེ་པོ་ཞེ་པོ་ཅིག་རེད། ད་མཁྲེགས་པོ་ཞེ་པོ་བྱས་ནས་ཨ་ནི་ང་ཚོ་ཁག་པོ་ཞེ་པོ་ཆགས་སོང་བ། ཐོག་ཏུ་མ་སོང་ན་ག་ཚོད་ཞུས་ཤིང་ག་ཚོད་ནས་ཚུར་ལག་པ་འབུད་ཡོང་མ་གཏོགས་ཅིག་གིས་ཕ་གིའི་གནོད་པ་ཐེབས་ནས་ཐེབས་ཡ་ཁྱོན་ནས་མེད་དུ་འཇོག་ཅིག་བཟོ་ལྟ་ཁྱོན་ནས་ཐོན་རྒྱུ་མེད་དུ་འཇོག་སུ་ཆགས་སོང་ན་ད་དེ་སུ་སུ་ལྟ་རྒྱུ་བྱས་ཤེས་རྒྱུ་རིང་པོ་ག་འདྲ་ཅིག་ལ་རེད། ད་འདི་ལ་ཡང་ང་ཚོ་ནམ་རྒྱུན་ཅིག་དཔེ་ཆ་ནང་ནས་མར་བཤད་དུས་ད་རྗེ་རིན་པོ་ཆེའི་ལམ་རིམ་ཆེན་པོ་རེད། མང་པོ་ཅིག་གི་ཐོག་ནས་མར་གསུངས་དུས་ད་ག་རེ་གསུང་དགོས་སུ་ལབ་དུས་ད་རྒྱུ་རེངས་དུ་ཟེར་བ་དེར་རྒྱུ་རེངས་པ། ད་དཔེ་ཧྲང་དུ་ཆགས་དུ་རང་དུ་ཆགས་དུ་རེད། ད་དཔེར་ན་ང་ཚོ་ད་ལྟ་འདིར་གསོན་པོ་བྱས་བསྡད་བསྡད་པ་གི་ཐོག་ལ་ཡང་ངའི་ལག་པ་དེ་ཡར་མར་གང་ག་བཀུག་ཡག་འདུག་ད་གཞུག་གུ་ང་དཔེ་རྣམ་ཤེས་ཕར་བྲོས་དུས་བྱས་བྲོས་དུ་མ་སོང་ན་ཆ་ཚང་དོང་ཚར་སོང་། ད་ངའི་ལག་པ་དེ་དཔེ་ཧྲང་ངེ་བསྡད་ཀྱི་མ་གཏོགས་ཅིག་ཡར་བཀུག་ཡག་ཁྱོན་ནས་མི་འདུག་ག་འོ་དེ་འདྲས་ཀྱི་དཔེ་རྒྱུ་རེངས་པོ་བཟོ་ལྟ་ཁྱོན་ནས་བཟོ་ཡ་མེད་དུ་རྒྱུ་རེངས་ཟེར་རེད། འོ་ད་རྒྱུ་རེངས་བཞག་དུ་ད་དེ་གཅིག་ད། ད་གཉིས་པ་དེ་ཕལ་ཆེར་ང་ཚོ་འདུག་བལྟས་དུས་ད་དགོན་པའི་ངོས་ནས་ཆ་ཚང་ཚང་བསྡད་པའི་བཟོ་ཞིག་འདུག་དགོན་པའི་ངོས་ནས་ང་ཚོ་ད་ལྟ་སློབ་གཉེར་གྱི་ཆ་རྐྱེན་ཞེ་པོ་ཅིག་བསྐྲུན་ཤོར་རེད། ཁྱེད་རྣམ་པ་ལ་ཡ་གཅིག་ཞལ་ལག་རེད། དེ་ག་ནང་བཞིན་གྱི་གཅིག་ཟླ་བ་མི་རེ་ངོ་རེ་ལ་ཕུལ་ཡག་གི་གཅིག་ཆེན་དངུལ་དེ་ཚོ་སྐུ་འགྱེད་དེ་ཚོ་རེད། དེ་འདྲའི་དངོས་གནས་རེད། དེ་ག་ནང་བཞིན་གྱི་གཅིག་ཆོས་ར་ཚོགས་ཆོག་གི་སྒྲིག་འཛུགས་དངོས་གནས་རེད། ད་མཁན་པོ་རེད། ཀྲུའུ་རིན་རེད། དགེ་བསྐོས་རེད། དགོན་པའི་དབོན་ལས་ཁང་དེ་འདྲ་ལ་ད་སོ་སོའི་ངོས་ནས་འཇོན་ན་འཇོན་པ་རང་རེད་མ་གཏོགས་གཅིག་གི་ད་དགོན་པ་ལ་ཡ་འདིའི་དུས་ན་ཏག་ཏག་བསྡད་མི་འདུག་ས་ས་ཆ་ད་ང་ཚོ་ག་གེ་གཅིག་ལ་ད་སྣེ་མོ་གཅིག་ལ་ཚུགས་ཚུགས་སུ་ཤོར་ནས་བསྡད་ཤོག་མ་ད། དགོན་པའི་ངོས་ནས་གཅིག་སློབ་གཉེར་གྱི་ཆ་རྐྱེན་དེ་གི་གང་ད་ཁོང་ཚོས་དཔེ་ཡག་ཐག་ཆོད་སྤུས་དག་ཐག་ཆོད་ཀྱི་གྲུབ་ཤོག་རེད། ཧུར་ཐག་འབད་ཐག་བྱས་བྱས་ཁོ་རང་ཚོ་དཀའ་ལས་རྒྱག་དེ་དོན་དག་ལ་རྒྱག་གི་ཡོད་རེད་ལ། གང་ལྟར་སྤུས་དག་ཐག་ཆོད་ཅིག་གྲུབ་ཤོག་རེད་པ། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེ་མི་སྲིད་གལ་ཆེན་པོ་ཞིག་རེད་ཤག་ད་དགོན་པ་དེ་འདྲ་གི་གཅིག་སྤུས་དག་པོ་སློབ་གཉེར་གྱི་ཆ་རྐྱེན་ཡོད་རྒྱུ་ཅིག་ནང་སླེབས་ཚར་སོང་ན་དེ་ནང་ལ་ག་རེ་དགོས་ཀྱི་འདུག་ཟེར་དུས་དགེ་རྒན་ཚད་ཐུབ་ཅིག་ངས་དུས་རྒྱུན་དུ་ཁྱེད་རྣམ་པ་ལ་ལྟ་བ་ཞིག་ཞུ་བསྡད་ཀྱི་ཡོད། མཁས་གྲུབ་གཉིས་ལྡན་གྱི་དགེ་རྒན། དགེ་རྒན་ཁོ་རང་གཅིག་ཚེ་འདི་མ་འདི་ལས་ཕྱི་མ་གལ་ཆེ་གི་རེད། རང་ལས་གཞན་གལ་ཆེ་གི་རེད། གཅིག་སྟོན་པའི་བཅས་པ་ལ་བརྩི་ཉེ་བརྩེ་དུང་ཡོད་དུ་འཇོག་སྟོན་པའི་གཅིག་འདུལ་ཁྲིམས་ཡན་ལག་དང་བཅས་པ་ཐམས་ཅད་ལ་གང་ག་ལ་ཡ་ཤ་ཚ་བརྩེ་དུང་བྱས་བྱས་གུས་བཀུར་བྱས་བྱས་ལག་ལེན་གྱི་ཐོག་ལ་ཏིག་ཙམ་སྐྱེལ་ཐུབ་མཁན་གྱི་ད་དེ་འདྲའི་གི་གཅིག་བླ་མ་དགེ་བའི་བཤེས་གཉེན་ཚད་ཐུབ་སྤུས་དག་པོ་ཞིག་ད་དེ་བསྟེན་ཐུབ་པ་ཞིག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཅིག་ཐུག་རོགས་བྱས་ན་ག་འདྲ་བྱས་ན་ཁྱོན་འགྲིག་གི་མ་རེད། ད་དགོན་པ་ཡག་པོ་ཅིག་སླེབས་སོང་ན་ཡང་དགེ་རྒན་པ་རེ་པུ་རེ་ཅིག་ཆོས་ཁྱོན་ནས་མེད་ཆོས་ཐུག་སོང་ན་ཡང་ག་རེ་ག་རེ་ཆགས་འགྲོ་ཡིན་མིན་ཁྱོན་ནས་ཧ་གོ་མ་རེད་ད། ཁོ་ཐོག་མར་ཐུག་བསྡད་པའི་ཁ་ཐུག་དེ་ཁ་དོག་དཀར་དམར་སུ་འདྲ་ད་ཅིག་ཡོད་པ་མིན་སྐྱབས་འགྲོ་ད་ཅིག་གང་ལོ་མེད་སུ་འདྲ་རྒྱུགས་ལེན་པའི་ཁ་ཐུག་ལ་ཡ་མ་འདྲ་དམིགས་བསལ་མངོན་གསལ་དོད་པོ་ཞིག་གི་དོན་ཡང་ཡོད་མ་རེད། ད་འདི་ནས་ལོ་གཅིག་ཕྱིན་ལོ་གཉིས་ཕྱིན་ལོ་མང་པོ་ཕྱིན་པའི་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་དེ་ད་ཁྱོད་འདི་རྐྱེན་བརྟེན་ནས་ཕན་ཐོགས་དོ་འདི་བརྟེན་ནས་གྱོང་རག་དོ་ད་ག་རེ་ག་རེ་ཆགས་འགྲོ་ཡིན་མིན་ཁྱོན་ཧ་གོ་ཡ་ཡོད་མ་རེད་ད། ཧ་ལམ་ཅིག་ད་མེད་ཚེ་འདིའི་ཡུལ་ནས་དགེ་རྒན་བསྟེན་ནས་གྱོང་རག་དོ། འདིའི་ཡུལ་ནས་དགེ་རྒན་བསྟེན་ནས་ཁེ་བཟང་རག་དོ། ད་ཚོད་དཔག་ཁྱོན་ནས་ཐིག་ཡ་ཡོད་མ། ཧ་ལམ་སྡུག་ཉེན་ནི་ཕལ་ཆེར་གྱོང་རེད། དེ་སང་དགེ་རྒན་དེ་ཡག་པོ་སྤུས་དག་པོ་ཞིག་ཐུག་པ་ཞིག་བྱ་དེ། དེ་གལ་ཆེན་པོ་ཞེ་པོ་ཞིག་ད་འདི་སྔོན་མ་ང་ཆུང་ཆུང་སྐབས་ནས་ཅིག་རྒན་ཚོང་ཁང་ལམ་ལམ་ཅིག་འདི་ཞེ་པོ་ཅིག་གསུང་གི་ཡོད། དགེ་རྒན་སྤུས་དག་པོ་ཞིག་ཐུག་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དགེ་རྒན་སྤུས་དག་པོ་ཅིག་མ་ཐུག་པ་ཡིན་ན་ད་ག་རེ་ག་རེ་ཆགས་འགྲོ་ཡིན་མིན་ཁྱོན་ནས་ཧ་གོ་ཡ་ཡོད་མ་རེད། གཞུག་གུ་དངོས་གནས་དཔེ་ཕ་རྒན་འདི་རེད་ས་ཅིག་ཆགས་འགྲོ་ཡིན་ན་ཆོས་པ་འདི་རེད་ས་ཆགས་འགྲོ་ཡིན་ན་ ད་ཧ་ལམ་ཕ་རྒན་འདི་རེད་ཟེར་ཅིག་ད་དེ་སྒང་ལ་ཕ་ཐག་ཉེ་པོ་རེད་ཤེས་ནས། འོ་ད་དེ་སྒང་ལ་ད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་ད། ད་དགེ་རྒན་དེ་འདྲ་ཅིག་ཐུག་པ་ཡིན་ན་ཡང་ངས་ད་ཅི་ཟེར་བཞིན་ད་གིན་ང་ཚོ་བདུན་ཡིག་གི་ག་རེ་ཟེར་ས་བཅད་དང་པོ་འདི་ནང་ལ་མི་གཤིས་ལེགས་པོ་ཅིག་དགོས་རེད་ཞེས་འདི་ཡིན་པ། མི་གཤིས་ཀ་གཅིག་པའི་ཇོ་བོ་རྗེ་དཔལ་ལྡན་འདི་ཞེས་བླ་མ་གཅིག་ཤི་ལ་རིགས་ཀྱི་དེ་གསུངས་པ་ནང་བཞིན་བྱས་ནས་རང་གཤིས་ངན་པ་ཕྱོགས་སུ་བཙོང་བ་ཡིན་ཟེར་དེ་དེ་མེད་པ་བྱས། དེ་ཁྱོན་ནས་མེད་པ་བྱས། སོ་སོའི་རང་གཤིས་དེ་ཁྱེར་བྱས་ག་བ་ཡིན་ན་ལས་སོ་སོའི་གཤིས་ཀ་དེ་དཔེ་དུང་ནང་བཞིན་གྱི་རྣོ་པོ་ཅིག་ཁྱེར་བྱས་ད་ག་རང་ཡིན་བྱས་བྱས་ཨུ་ཚུགས་རྒྱག་གི་འདུག་དེ་ཁྱོན་ནས་མེད་པ་བྱས། ད་དགེ་རྒན་དེ་འདྲས་ཅིག་རྙེད་ཚར་སོང་ན་དགོན་པ་སློབ་གཉེར་གྱི་ཆ་རྐྱེན་ཡོད་དུས་ཀྱི་སྤུས་དག་པོ་ཅིག་ལ་སླེབས་ཐུབ་པ་བྱས། དེ་སླེབས་པའི་ནང་ནས་དགེ་རྒན་སྤུས་དག་པོ་ཅིག་བྱས་ཚར་སོང་ད་དེ་ལ་ག་རེ་བྱེད་དགོས་རེད་ཟེར་ལབ་དུས་ད་དེ་འདྲ་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ལབ་དུས་རང་དབང་ཐམས་ཅད་བླ་མའི་ཕྱག་ལ་ཕུལ་ཐུབ་པ་ཞིག་ད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་གཞན་ཡང་གཅིག་གིས་ཁབ་སུལ་གྱི་ཐོག་ནས་གཅིག་གིས་ད་ང་ཚོ་སྐུ་དྲག་མི་དྲག་གི་བྱེད་སྟངས་སུ་བཤད་བྱས། གཅིག་ཕྱི་ལོགས་ཀྱི་གནས་ཚུལ་གྱི་ཐོག་ནས་གཅིག་གིས་གདོང་འཁྱེར་ཕྱོགས་རེད། མིའི་མིག་ནང་ལ་ཡང་གཅིག་མཛེས་མཛེས་གཅིག་གི་སྟེང་ནས་བླ་མ་དགེ་བའི་བཤེས་གཉེན་འདི་བརྩི་གི་ཡོད་མདོག་མདོག་རེད་བྱས། སྤུ་གུ་ལ་ཡང་གཅིག་བདེ་སྡུག་བཟང་ངན་གནས་ཚུལ་ཆེ་ཆུང་ག་འདྲ་ག་འདྲ་ཡིན་པ་ཆ་ཚང་མ་ནི་ད་ཡིན་ནས་ཤེས་ནས་སོ་སོས་ཐག་བཅད་འགྲོ་གི་འདུག་དེ། སོ་སོའི་རང་གཤིས་ཤེས་འགྲོ་གི་འདུག་དེ་ཁྱོན་ནས་ཏག་ཏག་བསྡད་ཀྱི་མི་འདུག་རང་གཤིས་ཁྱོན་ནས་ཤེས་ཀྱི་མི་འདུག་ག་དེ་རིང་ཁ་སང་ང་ཚོ་ག་རེ་ཟེར་ལབ་དུས་རྒྱ་མི་རིགས་ལ་ཤེས་ཀྱི་ཤོར་རེད། ཅི་ཅི་མང་མང་ཆེ་ཡག་པོ་ཞེ་པོ་ཅིག་འདུག་སྟེ་ཡིན་ནའི་དེ་ང་དེ་ཤེས་རྒྱུ་ཁོ་ཁྱོན་ནས་མེད། ང་དེ་བློ་ལ་འགྲོ་གི་མི་འདུག་དུས་སང་ང་དེ་དགའ་བོ་མེད། དེ་ཁྱེད་རའི་བློ་ལ་ཕྱིན་མ་ཕྱིན་དེ་ཁོ་ནའི་སྟེང་ནས་ང་ཚོ་དེ་མཚན་གཞི་བཀོད་ཡ་ཁྱོན་ནས་ཡོད་མ་རེད་ད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་གསུངས་ཤོག་གི་གསུང་འདི་གཅིག་གལ་ཆེན་པོ་ཅིག་བརྩིས་བྱས་ང་ཚོ་དེ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁྱེད་རའི་བློ་ལ་ཕྱིན་མ་ཕྱིན་གྱི་དེ་བྱས་སོང་ན་ང་ཚོ་ད་ལྟ་ཁ་ཆེ་ཕ་ལུ་ནང་ལ་ཡོད་དེ་རེད། ཁྱེད་རང་འདོད་པ་བསྟུན་ཟེར་ན་ཆང་དང་ཨ་རག་དེ་ལས་དགའ་བ་མེད་ཟེར་དུ་བ་དེ་རེད་པ། ད་ལྟ་བར་དུ་ཁྱེད་རང་གི་རང་གཤིས་བཙོང་བྱས་པའི་རང་གཤིས་ངན་པ་དངོས་གནས་པའི་སྡུག་རུས་ཞེ་པོ་ཅིག་པའི་ལྕགས་ནང་བཞིན་གྱི་པའི་རྒྱུ་ངན་པ་དེ་རིགས་བཙོང་བྱས་ད་ཁ་ཐུབ་དེ་མ་གཏོགས་མ་བྱུང་བ་རེད། ད་ལྟ་དཔེ་ཆ་བལྟས་ནས་ལས་གོ་བ་མ་རག་པ། སྐབས་རེ་སྐབས་རེ་རྒན་ལགས་ཡས་ཅིག་འུ་ཐུག་སྐབས་རེ་སྐབས་རེ་སོ་སོའི་འུ་ཐུག་འོ་འདི་འདྲས་བྱེད་དགོས་ཡོད་ད་དཔེ་ཅིག་རྨོངས་པ་རྨོངས་ཚུལ་དཔེ་ཤིན་ཏུ་ཆེན་པོ་ཧ་ལས་པའི་ཅིག་ད་རྨོངས་ཚུལ་ཆེན་པོ་ཡོད་དེ་དེ་ཅིག་ད་ལྟ་བར་དུ་འདི་འདྲས་ཆགས་སྡོད་ཡ་དེ་རང་གཤིས་ངན་པ་ཕྱོགས་བཙོང་གི་བཙལ་ཙང་དེ་བྱུང་གི་རྒྱུ་ཆགས་དེ་གི་རེད་པ། དེ་སོང་ཙང་དགེ་རྒན་དེ་འདྲས་ཅིག་ཐུག་དགེ་རྒན་དེ་འདྲས་ཅིག་ཐུག་ཚར་སོང་ན་ག་ཅིག་དགོས་ཟེར་ལབ་དུས་ད་རང་དབང་ཐམས་ཅད་ལ་གང་བླ་མའི་ཕྱག་ལ་ཕར་ཕུལ་ཐུབ་ཞིག་དེ་དགོས་དེ་གི་རེད་ད། ད་འདི་ག་རེ་ཟེར་ལབ་དུས་ད་ངས་ཐུག་བལྟས་འདོད་དོ། ངས་ད་ལྟ་བར་དུ་དཔེ་ཆ་བལྟས་པ་རེད། ངའི་འཛིན་གྲྭ་གཅིག་པ་མང་པོ་ཡོང་བསྡད་ཀྱི་ཡོད་རེད། ང་རང་རང་གི་གཅིག་གི་ཉམས་མྱོང་གི་གནད་དོན་གྱི་ཐོག་ལ་བསམ་བློ་བཏང་འདོད་དོ་ལས་དོན་གྱི་ཡི་གེའི་ས་བཅད་དང་པོ་ནང་ལ་ཡོད་དུས་ཀྱི་མི་གཤིས་ལེགས་པོ་ཅིག་མ་བྱུང་བ་ཡིན་ན། བླ་མས་ག་རེ་བཟོས་བཟོས་ཅིག་མ་བྱུང་བ་ཡིན་ན། བླ་མས་ག་རེ་བཟོས་བཟོས་ཅིག་མིན་པ་བྱས། བླ་མའི་གསུང་དེ་ཁྱེད་རས་ག་རེ་བཟོས་བཟོས་གི་བཟོ་ཅིག་དེ་གའི་ངམ་བརྩི་གི་བསྡད་ན། བླ་མས་བཀའ་གང་དང་གནང་དང་མ་གནང་གི་སྟེང་ནས་ཁྱེད་རང་བཟོ་ལྟ་བཟོ་དགོས་པ་བྱས་བྱས་ཁྱེད་རང་བླ་མའི་གསུང་ལ་ཕར་བསྟུན་བྱས་དེ་འདྲའི་འགྲོ་ཡ་དེ་མིན་པ་བྱས། བླ་མས་བཀའ་གང་དང་གནང་དང་མ་གནང་དང་གསུང་གང་དང་གནང་དང་མ་གནང་དེ་ཁྱེད་རའི་ཕ་གིའི་རང་གཤིས་ལ་བསྟུན་བྱས་ཨ་ནི་ཁྱེད་རས་ཐག་བཅད་བྱས་འགྲོ་གི་འདུག་ཟེར་བྱས་སོང་ད་དེ་རྙོག་དྲ་ཞེ་པོ་ཅིག་ཨེ་འདྲས་ད་ལྟོས་ཨ། ད་དེ་གྱོང་ཆེ་ཤོས་ནང་གི་ཆེ་ཤོས་ག་རེ་དགོས་ཟེར་ལབ་དུས་ཨ་ལས་ཨང་དང་པོ་ལ་ཡ་ང་ཚོ་ཡིན་ནའི་མ་དཔེ་ཆ་ཡིན་ནའི་མ་རྒན་ལགས་ཀྱི་ཉི་མ་རེ་རེ་བཞིན་ནས་མ་མཛུབ་ཁྲིད་དེ་མ་སོང་ན་མ་བྱས་ཡིན་དུས་ཚིག་རེ་རེ་བཞིན་ནས་མ་ལས་པ་བྱས་བྱས། མ་ཁྲིད་ཡིན་པའི་ཁ་ཐུག་ལ་ཡང་། སེམས་ཀྱི་ནང་ལ་ཡང་། གོ་བ་ཟེར་ནས་མི་འདུག་བློ་སྐྱེད་ཟེར་ནས་མི་འདུག་དོན་དག་རེ་གཅིག་གཅིག་ཚོར་བ་རེ་གཅིག་སྐྱེ་གི་རེད་པ། ཨོ་འདི་འདི་ཟེར་གི་འདུག་འདི་འདི་འདི་ཟེར་གི་སོང་བསམ་དེ་འདྲ་གི་ཚོར་བ་རེ་གཅིག་སྐྱེ་གི་རེད་པ། དེ་ནས་འདི་སྐྱེས་ཚར་ན་གང་ཞིག་ཟེར་ལ་འདུག་དེ་དང་མཐུན་པར་བྱེད་ཀྱི་དེ་ནས་ལག་ལེན་སྐྱེལ་དགོས་ཀྱི་ཡོད་རེད་པ། ད་ང་ཚོ་ད་ལྟ་ད་ཆོས་དཔེ་ཆ་ཁྲིད་སྟངས་དེ་ཐུག་ས་རེད་ད། ངས་ད་ཅི་བཤད་སོང་ངོ་། སྤྱི་ཚོགས་ཀྱི་སློབ་གྲྭ་ཡིན་ན་ལག་ལེན་སྐྱེལ་མ་སྐྱེལ་གྱི་སྐད་ཆ་ཁྱོན་ནས་ཡོད་མ་རེད་ད། དེ་དགོས་མ་རེད། ཤེས་རྒྱུད་འདུལ་དགོས་རེད། སེམས་ལ་བཟོ་ལྟ་བཟོ་དགོས་རེད། མ་འོངས་པ་ན་སེམས་ཅན་ཐམས་ཅད་ལ་ཕན་ཐོགས་དགོས་རེད། སེམས་ཅན་གྱི་ཆེད་དུ་དམྱལ་བ་ནས་ལས་བཟོད་དགོས་ས་དེ་འདྲ་སྤྱི་ཚོགས་ལ་སྐད་ཆ་ཁྱོན་ནས་ཡོད་མ་རེད། དེ་དགོས་མ་རེད། དེ་ར་ལྟོ་བ་ར་ད་ག་འགྲིག་རེད། ཚེ་འདིའི་ཟ་རྒྱུ་འཐུང་རྒྱུ་གྲོད་ཁོག་ཏུ་ཐག་གཅོད་ཐུབ་ན་ཨ་ནི་སྤྱི་ཚོགས་ནང་ཤེས་ཡོན་ཅན་པའི་གོ་དེ་ཆོད་པ་རེད། དགེ་རྒན་དངོས་གནས་ལྟོ་བ་གི་ཐོག་ལ་ཁྲིད་དེ་ཡོད་རེད། དགེ་ཕྲུག་དངོས་གནས་ལྟོ་བ་ཐོག་ལ་དེ་སླེབས་དུས་དེ་རྙོག་དྲ་དཔེ་དེ་ད་ང་ཚོ་ད་ལྟ་དགེ་རྒན་ལས་དགོན་པའི་དཔེ་ཆ་ཁྲིད་མིན་ཕྱིན་ལ་ཕིང་གཅིག་ཡོད་མ་རེད། ཁྱེད་རང་ཚོ་ལས་དེའི་དོན་དག་ལས་དེ་ཉོན་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་བྱས་བྱས་ང་ཚོ་འདིའི་ཕན་སྐྱོ་ལོ་གང་ག་ད་དེ་རིང་འདིའི་མི་མང་པོ་ཞེ་པོ་ཅིག་འཛོམས་འདུག་དེ་ཐམས་ཅད་ལོ་གང་ག་ཐར་པ་དོན་གཉེར་ཡིན་ཞེས་འདུག་སེ་ལབ་བསྡད་ཀྱི་ཡོད་རེད་པ། ལྟོ་དོན་གཉེར་ཡིན་ཞེས་ལབ་ཀྱི་མེད་པ། འདུག་སེ་རེད་པ། ད་འདིར་བསྡད་དུས་ཨ། དཔེ་ཆ་ཡིན་ནའི་མ་མཛུབ་ཁྲིད་བཏང་བསྡད་པའི་ཁ་ཐུག་ལ་ཡ་སེམས་ཀྱི་ནང་ལ་ཡ་གཅིག་གོ་རྒྱུ་ཚོར་རྒྱུ་རེད་ཅིག་སྤྱི་ཚོགས་འདི་ཚོ་རེད་ཅིག་གཅིག་གོ་བསྡད་ཀྱི་ཡོད་རེད་པ། ད་རང་ཤེད་ཚ་པོ་ཞེ་པོ་ཅིག་བྱས། ཧམ་པ་ཚ་པོ་ཞེ་པོ་བྱས། རང་དབང་ཐམས་ཅད་བླ་མའི་ཕྱག་ལ་མ་ཕུལ་བ་བྱས། སོ་སོས་ཐག་བཅད་བྱས་འགྲོ་ཉེན་ཕྱིན་པ་ཆ་མཚོན་པ་ན། བླ་མས་ཡིན་ནའི་མ་གོ་བ་འདི་འདུག་སེ་རེད་ད། ཨ་འདྲས་སེ་རེད་ད་ཟེར་ལབ་དུས་ད་ཁྱེད་རས་བྱེད་སྟངས་ལ་ཅིག་ཁྱེད་འགྲོ་གི་རེད། ཁྱེད་རས་གཤིས་ཀ་ཁོ་རང་ད་འདི་བོད་དུ་འོ་འདུག་སེ་གོམས་རྒྱུ་དེ་འབའ། སྔོན་མ་ནང་ལ་བསྡད་དུས་དང་པ་ཕའི་ཁ་ལ་ཁྱོན་ནས་མ་ཉན་པ་བྱས་ཁྱེད་རས་ཕྱོགས་བཙོང་བྱས་རྒྱུ་འགྲོ་ཉེན་དེ་རེད། ཨ་མའི་ཁ་ལ་ཁྱོན་ནས་མ་ཉན་པ་བྱས་གང་ལྟར་ཅི་ཅོག་ཨ་ཅག་དང་རྒན་གཞོན་སུ་གཅིག་ལས་མ་ཉན་པ་བྱས་རང་ཤེད་ངན་པ་ཕྱོགས་སུ་བཙོང་བྱས་སོ་སོས་ཐག་བཅད་བྱས་འགྲོ་ཉེན་དེ་ཡིན་པ། ད་ནང་བླ་མས་ཡིན་ནའི་མ་གསུང་ཤོག་གོ་བ་དེ་ཁྱེད་རས་ཐག་བཅད་བྱས་འགྲོ་གི་འདུག་བ། ཨ་ནི་བླ་མས་ཡིན་ནའི་མ་ཅི་ཙམ་པའི་གོ་བ་ཟབ་པོ་ཅིག་དང་ཅི་ཙམ་པའི་སྤུས་དག་པོ་ཅིག་དང་ཅི་ཙམ་པའི་རྒྱ་ཆེན་པོ་ཅིག་དང་ཅི་ཙམ་པའི་རྣམ་གྲངས་མང་པོ་ཅིག་གསུངས་ཞུ་ནི་ལས་ཁྱེད་རས་ཁྱེད་རའི་བསམ་བློ་ནང་ལ་ཡང་དང་པོ་ནས་འདིའི་དོན་དག་འདི་རེད་ཕ་གིའི་དོན་དག་ཕ་གི་རེད་བྱས་ནས་ཅིག་བཟོས་ཚར་ཤག་འོ་དེ་ལས་བདར་མེད་པ་ལྟ་བུ་དེ་གྲུབ་མཐའ་ཆགས་ཚར་སོང་བ། ད་ནི་ངས་ཉིད་ལ་ཞུས་པ་སོ་སོའི་བསམ་བློ་ནང་ལ་ཡང་ཅིག་ལྟ་གྲུབ་ཀྱི་བཟོ་འདྲ་ཅིག་ཆགས། དེ་ནས་ཕར་བདའ་མ་ཤོར་མཁན་གྱི་བཟོ་ཅིག་དེ་ནས་མར་བདའ་བ་ཡིན་ནའི་ནི་ཅིག་ང་ངོ་ཚ་བའི་བཟོ་ཞིག་དང་ང་ཅིག་མི་དཀྱིལ་ལ་མ་དཔའ་བའི་བཟོ་ཞིག་དང་དེ་འདྲ་ཅིག་ཉམས་དམའ་བོ་ཅིག་ཆགས་འགྲོ་ཡིན་བཟོ་ཞིག་མཐོང་ཅིག་ད་བླ་མའི་གོ་བ་དེ་ཁྱེད་རེ་ཕྱི་ནང་ལོག་ཅིག་ཕྱི་ནང་ཅིག་ཏུ་ཁྱེར་སོང་། ད་གོ་བ་དེ་ལ་བརྟེན་ནས་བྱུང་དུས་དེ་བ་ལག་ལེན་དེ་བླ་མས་འདུག་བྱེད་དགོས་རེད་ཕི་འདྲ་བྱེད་དགོས་ཟེར་དེ་ཁྱེད་རེ་ཕྱི་ནང་ལོག་ཅིག་ཁྱེར་རེད། ད་ཞེ་པོ་ཅིག་ནོར་ཚར་རེད་ད། ད་གྱོང་ཧང་སང་ཡག་གི་ད་ཤུགས་ཆེན་པོ་རག་སོང་བ་རེད་ད། ཁྲི་གཅིག་གཉིས་དང་ཁྲི་བརྒྱ་ཉིས་བརྒྱ་དང་ཁྲི་སྟོང་ཕྲག་གི་སྐད་ཆ་མ་གཏོགས་སྐྱེ་བ་ནས་ཚེ་རབས་ཐམས་ཅད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་འདི་འདྲའི་གི་དོན་དག་རང་གཞན་ཐམས་ཅད་ལོ་གང་གི་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་སྒྲུབ་ཡག་གི་ཆེད་དུ་ད་ཁྱེད་རང་གྱོང་ཞེ་པོ་ཅིག་རག་ཚར། ང་ཚོར་འདི་གཏམ་དཔེ་ལ་ཡོད་རེད་པ། བླ་མས་དྲིལ་བུ་གང་ཤར་མ་གཏོགས་ཅིག་གི་དྲིལ་བུས་བླ་མ་གང་ཤར་ཡོད་མ་རེད་ཞེས་ནམ་རྒྱུན་ང་ཚོས་ཟེར་གྱི་ཡོད་རེད་པ། ད་ཁྱེད་རས་བླ་མས་ཡིན་ན་མ་ཁྲིད་ཤོག་གི་མཛུབ་ཁྲིད་དེ་ནི་ཁྱེད་རས་ཕར་གོ་བ་བྱས་བྱས་བླ་མས་ཅིག་ཡིན་ན་མ་གསུང་ཞུ་དེ་ཁྱེད་རས་ཕ་གི་གོ་བ་ཁྱེད་རས་དང་པོ་ད་རང་ཞོགས་པ་ནས་བྱས་འདི་འདི་རེད་ཕ་གི་ཕ་གི་རེད་བྱས་ནས་ཅིག་ཡོད་རེད། འོ་དེ་བསྟུན་བྱས་དེ་བསྟུན་དགོས་པའི་བཟོ་ཞིག་དེ་བསྟུན་ནི་མ་གཏོགས་བླ་མས་ཁྲིད་ནས་མ་ཁྲིད་ནས་ཆོས་སྐད་བྱུང་མ་སོང་བ། ད་འདུག་བྱས་ནས་ཉི་མ་གཅིག་ཕྱིན། འདུག་བྱས་ནས་བདུན་ཕྲག་གཅིག་ཕྱིན། འདུག་བྱས་ནས་ཟླ་བ་གཅིག་ཕྱིན། འདུག་བྱས་ནས་ལོ་གཅིག་ཕྱིན། འདུག་བྱས་ནས་མི་ཚེ་ཕྱིན་སོང་ན་ད་ཁྱེད་རང་ག་རེ་རག་སོང་ཟེར་ཅིག་དྲིས་ཡིན་ན། ད་ག་གེ་ཅིག་རག་འདོད་མ་རེད་ད། འོ་འདི་རྒན་ཚེ་དབང་བླ་མ་རིན་པོ་ཆེ་གསུང་ཡག་གི་གྲྭ་ས་རྒྱ་མཚོའི་ནང་ལ་ཡོང་བྱས་ནོར་བུ་ཕར་བཞག་ནས་རྡོ་རྡོག་རྡོག་བྱས་རག་གི་མ་རེད་ད་ཟེར་དེ་རྒྱུ་མཚན་འོ་དེ་རེད་ད། ད་ཁྱོན་ནས་རག་གི་མ་རེད་ད་ཟེར་ཅིག་གང་ཡང་རག་གི་མ་རེད་ཟེར་རྒྱུ་མཚན་དེ་ཆགས་ཐུབ་ཀྱི་ཡོད་ད། དེ་སོང་ཙང་རང་དབང་ཐམས་ཅད་ལ་བླ་མའི་ཕྱག་ལ་ཕུལ་ཐུབ་པ་ཞིག་འོ་ད་དེ་སྐོར་ད། གཅིག་བླ་མས་ཡིན་ནའི་མ་གསུངས་ཤོད་དེ་དང་སོ་སོ་འདུག་བསམ་བློ་བཏང་ཤོད་གཉིས་ཀྱི་ནང་ནས་གཅིག་མི་མཐུན་པར་བྱས་བྱས་ད་རྒན་ལགས་ང་ད་འདུག་གསུང་གི་འདུག་ད་དེ་འདྲ་ག་འདྲ་ཡིན་ན་བསམ་ས་ཅིག་ད་སོ་སོའི་སྐྱེ་བ་སྔོན་མའི་བག་ཆགས་འདི་འདུག་ངས་བྱས་ན་འདྲ་གོ་བ་ཆེ་གི་ཟེར་ན་ལས་སོ་སོའི་དེ་ཕར་སྟོན་དགོས་ཡིན་སོ་ཤོར་ད། ད་ངས་དེ་ཡིན་གྱི་མ་རེད། རྒན་ལགས་ཀྱིས་དེ་ག་འདྲ་བྱས་ན་ལས་ཡིན་གྱི་རེད་བསམ། དེ་མ་གོ་བ་གོ་ཡག་གི་ཐབས་ཤེས་ལ་ཡ། ཨ་ནི་དེ་དབང་བཙན་པར་ཅིག་ལ་བརྩིས་བྱས་དེ་མ་གོ་བ་གོ་ཡག་གི་ཐབས་ཤེས་ལ་ཡ། རིགས་པའི་ལམ་རིགས་པའི་གོ་བ་རིགས་པའི་དོན་སོ་གསར་པ་བཙལ་བ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས་རྒན་ལགས་ཀྱིས་དེ་ཚུར་སྟོན་བྱས་ཁྱེད་རང་མེད་པ་བཟོ་དགོས་རེད་ཟེར་ཚེ་དེ་ཁྱད་མཚར་ཞེ་པོ་ཆགས་སོང་བ་ད། དེ་བྱས་ན་གང་ལྟར་གང་ལྟར་ནས་རྒན་ལགས་ཀྱིས་ཅིག་ཡིན་ནའི་མ་གསུང་ཤོད་དེ་ཁྱེད་རའི་དེའི་འདོད་པ་དེ་ལ་བསྟུན་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་ད་ལྟ་ལེགས་བཤད་སྙིང་པོ་རྗེ་རིན་པོ་ཆེ་བཙན་པོ་རེད། རྗེ་རིན་པོ་ཆེ་ཁྱེད་རང་བསྟུན་དགོས་ཤིག་རེད་པ། ཨ་ནི་གང་ལྟར་གང་ལྟར་ནས་སྟོན་པ་བཀའ་དྲིན་ཅན་ཁྱེད་རང་བསྟུན་དགོས་ཤིག་རེད་པ། གང་ལྟར་གང་ལྟར་ནས་ཁྱེད་རའི་གོ་བ་དང་སྟོན་པས་གསུངས་ཤིང་ཏག་ཏག་བསྡད་ཀྱི་མི་འདུག་སྟོན་པས་འདི་བསྒྱུར་བཅོས་བཏང་དགོས་ཤིག་རེད་པ། སྟོན་པས་ཁྱེད་རང་དགོངས་དག་ཐུགས་ཐིག་ཞུ་དགོས་ཤིག་རེད་པ། ད་ག་འདྲ་རེ་ཆགས་སོང་། ཁྱེད་རས་སྟོན་པ་ཕར་བཟོ་ལྟ་བཟོ་མཁན་སུ་ཞིག་འདུག་སྟོན་པས་ཁྱེད་ར་ཚུར་བཟོ་ལྟ་བཟོ་མཁན་སུ་ཞིག་འདུག་ད་ཡག་པོ་བྱས་ལྟོས་ད། བཟོ་ལྟ་བཟོ་མཁན་ད་བཟོ་ལྟ་བཟོ་ཡ་དཔེ་ནོར་ད། དཔེ་དགུ་བདུན་ལོག་ད། ད་དེ་ཁྱོན་ནས་མ་བཤད་ཨ། ད་དེ་འདྲའི་དཔེ་ཆ་མང་པོ་ཡོད་ད། དེ་རིང་ཁ་སང་ཆ་མཚོན་པ་ན་དེ་འདྲའི་དཔེ་ཆ་མང་པོ་ཡོད་རེད། སློབ་གཉེར་བ་མང་པོ་ཡོད་རེད། དགེ་བཤེས་མང་པོ་ཡོད་རེད། མཁན་པོ་མང་པོ་ཡོད་རེད། སོ་སོ་ཕ་གི་གཅིག་གདུལ་བྱ་དེ་ལ་ཕར་མ་བརྩིས་པ་བྱས་ཕ་གི་སོ་སོའི་གདུལ་བྱ་ཅིག་བརྩིས་བྱས། སོ་སོས་ཕ་གི་བཟོ་ལྟ་བཟོ་གི་ཡོད་པའི་བཟོ་ཞིག་ཕར་བརྩིས་ནས། ད་དེ་ཁྱོན་ནས་ཤེས་མ་ད་དེ་ག་རེ་ཟེར་ད། ང་ཚོ་དགོན་པར་སླེབས་པའི་ཉི་མ་དང་པོ་གཉིས་ཀ་གི་རང་གཤིས་ཟེར་བ་ད་དེ་ཐུག་དེ་ཡོད་ད། དང་པོ་ནས་རྒྱུན་རིང་པོ་ཧམ་པ་ཚ་བོ། ང་རྒྱལ་ཚ་བོ་དེ་འདྲ་ཞིག་ཁྱེར་བྱས་བསྡད་པ་རེད་པ། ད་དེ་གང་ཐུག་དེ་ཡོད་ད། འོ་དེ་གཉིས་པ་དེ་དེ་རེད། ད་དེ་ང་ཚོ་གཟབ་གཟབ་བྱེད་རོགས་ཨ། ད་དཔེ་ཆའི་གོ་བ་དང་དེ་ཚོ་གང་ག་ཕྱོགས་གཞན་དག་ཅིག་ལ་ཕར་ཁྲིད་འགྲོ་གི་རེད། ད་རང་བཞིན་ཅིག་གི་ཐོག་ཏུ་ཕར་ཁྲིད་འགྲོ་གི་རེད། ཡི་གེ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ་ཡང་ང་ཚོ་ད་ལྟ་བཤེས་གཉེན་བསྟེན་ཚུལ་ཁུལ་དུ་དེ་གཅིག་ཡོད་པ། ཅིག་བླ་མས་ཡིན་ནའི་མེད་ཅི་ཙམ་པའི་གོ་བ་བཟང་པོ་ཅིག་ཁྲིད་མི་ནུས་ལ་རང་གཤིས་གཅིག་གི་ཐོག་ཏུ་བབས་པ་ལ་ཚེགས་མེད་དོ་བྱས་ནས་ཁ་ཐུག་ཁོ་ར་ཕ་གི་འདིར་ཕྱིན་ནས་ཕ་གི་ཁྲིད་ཤོག་ད། བླ་མས་ད་རང་ཞོགས་པས་ད་རང་ད་རང་ཉི་མ་གང་བཤད་དེ་ད་ཁྱེད་རང་ཕན་ཆད་ཐོག་ཏུ་བླ་མས་ཉི་མ་གང་གསུང་ཤོད་དེ་ཁྱེད་རས་རང་གཤིས་གཅིག་གི་ཕར་ཕྱི་ནང་ལོག་བྱས་བཞག་ཤག་དཀའ་ཚེགས་ཁྱོན་ནས་མེད་པ་ཞིག་གི་སྟེང་ནས་ད་གང་ག་ཆ་ཚང་ཕྱི་ནང་ལོག་བཞག་ད། དཔེར་ན་ཅིག་ཡོང་གི་མ་རེད་ལབ་པའི་བཟོ་ཅིག་ད་ཁྱེད་རས་ཅིག་ལོ་མང་པོ་བསམ་བློ་བཏང་བར་ཟླ་བ་མང་པོ་དཀའ་ལས་བརྒྱབ་དེ་འདྲ་བྱས་ཤོད་ཅིག་དེ་རིང་ཁ་སང་ང་ཚོ་ཅིག་ད་ཅིག་དབུ་ཁྲིད་རེ་ཅིག་མཐོ་པོ་ཅིག་སྐུ་མདུན་ལ་ཁྲིད་འདུག་ད་འོ་འདི་འགྲིག་གི་མ་རེད་ད་ཞེས་འདི་འགྲིག་སོང་ན་ཁྲིམས་འགལ་ཡིན་ད་ལབ་སོང་ཚར་སོང་བ། ད་དཀའ་ལས་མང་པོ་ག་ཚད་མང་ག་ཚད་ཅིག་ཞུས་ནས་ཆ་ཚང་ཚར་སོང་། འོ་ད་དེ་སུ་ད་དེ་གཉིས་མ་ནོར་བ་བྱེད་ཤོག་ཨ། བླ་མ་ཁྱེད་རའི་གདུལ་བྱ་ཆགས་འདུག་རེད། ཁྱེད་རང་བླ་མའི་གདུལ་བྱ་རེད། དཔེ་ཆ་ཁྱེད་རའི་གདུལ་བྱ་རེད། ཁྱེད་རང་དཔེ་ཆའི་གདུལ་བྱ་རེད། དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་ཕར་བཟོ་བཅོས་རྒྱག་རྒྱུ་མི་འདུག་སོ་སོ་ཕ་གིར་ཨེ་མཐུན་མི་མཐུན། སོ་སོའི་གོ་བ་དེ་ཕ་གི་དེ་མཐུན་དུ་མ་མཐུན་དེ་རག་རོགས་མ་གཏོགས་ཅིག་ཕ་གི་དེ་སོ་སོས་གཅིག་བཟོས་ནས་དེ་དང་ཨེ་མཐུན་མི་མཐུན་དེ་གི་བསྟན། ང་ཚོ་ད་ནི་ཅིག་ད་ལྟ་ང་ཚོ་ངལ་རྩོལ་མི་མང་གི་སྐད་ལ་ཡ་མོ་རྒྱག་མཁན་ཧམ་པ་ཚ་པོ་དེ་འདྲ་འདུག་ག་ཁོ་རས་དང་པོ་དང་པོ་གཅིག་ལ་ཐག་བཅད་ཨ་ནི་དེ་མ་པོ་པོ་དུ་མོ་ག་ཚད་བབས་ན་ལ་བརྩི་གི་མེད་ཟེར་མཁན་ཞིག་འདུག་ག་དེ་བབས་སོང་ན་ནི་འོ་དེ་ངས་ཟེར་གི་འདུག་ག་ད་དེ་བབས་སོང་ང་ཟེར་བྱས་ད་དེ་ནི་རྒྱབ་མ་རྒྱབ་ད་ག་ས་མ་རེད་པས། ཁྱེད་རས་དང་པོ་ནས་གཅིག་ལ་ཐག་བཅད་སོང་ང་ནི་ད་ག་བཞག་བཞག་ན་ད་ག་འགྲིག་དེ་ཡོང་སོ་ཆགས་སོང་། འོ་དེ་གཉིས་པ་དེ་ཡིན་ད། ད་འདི་བླ་མ་བསྟེན་དགོས་རེད། བླ་མ་བསྟེན་པ་ཙམ་དུ་མ་ཟད་པ་ག་རེ་ཟེར་དང་ཅིག་རང་དབང་ཐམས་ཅད་བླ་མའི་ཕྱག་ལ་ཕར་ཕུལ་ཡ་ཞིག་དེ་མ་བྱུང་བ་ནི་དཔེ་ཆ་གོ་ནས་འདྲ་ལག་ལེན་ཡིན་ནས་འདྲ་ཁྱེད་རའི་རང་གཤིས་གཅིག་གི་ཐོག་ཏུ་ཕར་ཕྱིན་བྱས། ཨ་ནི་ཁ་ཕྱོགས་གཞན་དག་ཅིག་ལ་ད་ལུང་པ་གཞན་དག་ཅིག་ལ་ཕར་ཁྲིད་འགྲོ་གི་རེད་ད། ལམ་ཁ་གཞན་དག་ཅིག་ལ་ཕར་ཁྲིད་འགྲོ་ཡ་འདུག་བ། ད་དེ་གལ་ཆེན་པོ་རེད་ཤག་དེ་ཡིན་གཅིག་མིན་གཅིག་ད་འདི་ང་ཚོ་ད་གིན་གྱི་བཤད་བཞིན་ཡོད་ཀྱི་ས་བཅད་དང་པོ་ནང་གི་མི་གཤིས་ཟེར་དེ་ད་གལ་ཆེན་པོ་ཤག་ཤོད་ལ་མི་གཤིས་དེ་ད་དཔེ་མི་སྲིད་ཀྱི་གལ་ཆེན་པོ། ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ད། ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ད།